ད་དེ་ལ་ཡང་དེ་རིང་དེ་བཀའ་བརྒྱུད་སྨོན་ལམ། ན་རོན། བཞི་བཞི་པའི། བཀའ་བརྒྱུད་སྨོན་ལམ། མཐའ་བཞི་པའི། སྐབས་འདི་ལ་ཡང་ཚོགས་མགོན་དེ། བུ་མོ་ནར་མི་ད། རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ། ཨི་ཡོ་གི་འོ་ཤིན། གི་སི་སང་ཡི་ཤིན་རྒྱལ་ཚབ་རིན་པོ་ཆེ་རལ་ཡུ་ཤི་ཧེ་སོ། གི་རི་གོ་ད་རོན་གི་ཚང་ཆ་ང་ཤིན་སི་སང་ནིམ་དར། གི་རི་གོ་ཡི་གུ་སི་ནིམ་དར་ག་སམ་མི་ནི་སི་ནིམ་དར། ཀུ་མ་རེ་ཏོ་ཡོ་གི་ཆ་གི་ཡེ་སོ་འོ་ཤིན་གི་མོ་དུམ་བུན་དར་གེ། བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། 제가 인사를 드리겠습니다. ད་ད་ལོ་བཀའ་བརྒྱུད་སྨོན་ལམ་སྐབས་འདི་ལ་ཡ་ཅིག 오늘 올해 བཀའ་བརྒྱུད་སྨོན་ལམ의 본문의 주제를 무엇을 할까라고 생각을 해봤습니다. 그때 제가 지승kenpa의 그 대중들에게 법문하신 그 대중 법문에 대해서 말을 할까라는 생각을 했습니다. 왜냐하면은 그 첫째는 올해 그 이 보드가야의 བཀའ་བརྒྱུད་སྨོན་ལམ의 그 예비 법문 때 지승kenpa께서 열반에 드신 지 그 832년이 되는 그러한 해입니다. 그러한 특별한 때에 그 법문을 하게 되었습니다. 거기 때에 의해서 이 སྨོན་ལམ의 본 법문에 지승kenpa와 연관 있는 것을 말하는 게 좋겠다라는 생각이 들었습니다. 그 또한 이 སྨོན་ལམ 때 많은 사람들이 모입니다. 그분들에게 우리가 아주 어려운 그 큰 경전이라든가 어떠한 학자들이 연구한 그러한 것들의 주제들을, 그러한 주제들이 굉장히 많습니다. 그것들을 초학자들에게 말을 한다라면은 그게 어렵고 초학자를 위해서 이렇게 말하는 것이 굉장히 중요하다는 생각이 들었습니다. 또 다른 한편으로 생각하면은 བཀའ་བརྒྱུད에서는 그 བཀའ་བརྒྱུད에서 말씀 법을 설하는데 특별한 게 있습니다. 그러한 그 많은 일반 신도들이 듣기가 쉽고 이해하기 쉬운 그러한 법문을 하는 특징이 있습니다. 간보빠께서 그 하시는 법문인가 촉초 렉제마라든가 촉초 욘덴 푼숨 촉바라고 하는 그러한 것들 말씀하신 게 있습니다. 그런 것들을 봐서 བཀའ་བརྒྱུད་པའི 위대한 조사 스님들의 그러한 말씀들이 있습니다. 특히나 지승kenpa께서 말씀하신 그러한 전집, 그 전집이 좀 큰 전집들이 있습니다. 그래서 일반적으로 우리가 그 일반적으로 숫자를 센다면은 굉장히 많이 있습니다. 그렇지만은 그분의 전집 안에 대중들에게 설법한 것이 좀 몇 개가 있습니다. 우리가 대중 법문 설법들을 들어본다라면은 그 བཀའ་བརྒྱུད་그 스승님들께서 하시는 말씀 핵심들을 조금 더 우리가 얻을 수가 있습니다. བྱས་ཙང་ད་ང་ཚོའི་གི་ཅིག་ཚོགས་ཆོས་འདི་ཚོ་མཇལ་བ་ཡིན་པ་ན། ཨ་ནི་བཀའ་བརྒྱུད་པའི་བླ་མ་ མི་ཀ་ དེ་ཚོ་ད་ཅིག་བཀའ་མདོ་རྒྱུད་ཀྱི་ 우리가 그 대중 설법들을 증견하면은 བཀའ་བརྒྱུད་པ에서 말씀하시는 그러한 བཀའ་བརྒྱུད་པ에서 말씀하시는 그 뜻이 무엇인가 그래 알 수 있는 것과 또 어떠한 말씀을 가든지 우리가 전부 다 수행을 성취할 수 있는 그런 것이기 때문에 그러니까 수행을 성취하는 비결입니다. 그뿐만 아니라 རྣམས་ཀྱིས་ཅིག་གསུང་ཆོས་པར་ཚོགས་ཆོས་གནང་ཡ་ཚོགས་ཆོས་གནང་ཡ་གི་ལུགས་སྲོལ་དེ་ཕལ་ཆེར་ཉམས་སོང་བའི་བཟོ་འདྲ་ཆགས་བསྡད་ཡོད་རེད། 수행을 성취할 수 있는 것이 གང་ཡིན་ཟེར་ན་ད་དུས་ཕྱིས་སུ་བྱུང་བཀའ་བརྒྱུད་བླ་མ་རྣམ་པ་ཚོས་ཀྱི་བཀའ་འབུམ་ལ་ཡང་མཇལ་བ་ཡིན་ན་ཅིག་ཚོགས་ཆོས་ཟེར་ཡ་དེ་འདྲའི་ཕལ་ཆེར་གོ་རྒྱུ་དང་མཇལ་རྒྱུ་དེ་ཙམ་མེད་པ་འདྲ་པོ་ཅིག་མཇལ་གྱི་འདུག་ཨ། དེ་ནས་ད་དེ་གི་ཅིག་དད་ལྡན་མང་ཚོགས་ཚོ་ལ་ཡ་ཅིག་ཡང་ ག་རེ་ཞུ་རེད་ཅིག་ཆོས་ངོ་སྤྲོད་གནང་སྟངས་དམིགས་བསལ་ཅིག་ཡོད་པ་དེ་མེད་པ་ཆགས་ནས་ཅིག་གྱོང་གུད་ཆེན་པོ་ཞིག་ཐེབས་ཡོད་རེད་བསམ་དྲན་འདུག་དེ་འདྲ་ཡིན་དུས་ད་རེས་ཀྱི་གོ་སྐབས་འདི་དང་བསྟུན་བྱས་ནས་ཆོས་རྗེ་དུས་གསུམ་མཁྱེན་པའི་ཚོགས་ཆོས་ཅིག་ངོ་སྤྲོད་ཞུས་པ་ཡིན་ན་ཡག་པོ་འདུག་བསམ་སོང་། ད་དེ་ཡང་ བཀའ་བརྒྱུད་스님들의 전집들을 རྗེ་དུས་གསུམ་མཁྱེན་པས་ཅིག་ཆོས་ཉམས་སུ་ལེན་པ་ལ་ཡང་ཆོས་དྲུག་ཚང་བ་དེ་འདྲའི་སྐོར་གསུངས་བཞག་པའི་ཚོགས་ཆོས་ཤིག་ཡོད་རེད། དེ་བཤད་ན་བསམ་དྲན་སོང་། བྱས་ཙང་ད་དེ་ཡང་ཚོགས་ཆོས་ཀྱི་ནང་ལོགས་ལ་ཡང་ཚིག་ག་རེ་ཡོད་རེད་ཟེར་ན། བླ་མ་རིན་པོ་ཆེ་ལ་ཕྱག་འཚལ་ལོ། སློབ་དཔོན་རིན་པོ་ཆེའི་ཞལ་ནས་ཟེར་ཅིག་ད་དང་པོ་དེ་ཚིག་དེ་བཞག་རེད། 없어졌습니다. 그렇지만 오늘 이러한 기회를 인해서 དེ་ག་རེ་ཟེར་ན་ད་སྐབས་འདི་ལ་ཡང་སློབ་དཔོན་རིན་པོ་ཆེ་གསུང་ཡག་དེ་ཕལ་ཆེར་དཔལ་ལྡན་དུས་གསུམ་མཁྱེན་པ་རང་ལ་གོ་རྒྱུ་ཡིན་པ་འདྲ་པོ་ཅིག་ཕལ་ཆེར་དེ་འདྲ་མཇལ་འདུག་ཚང་མས་མཁྱེན་གསལ་ལྟར་ཨ་ནི་དཔལ་ལྡན་དུས་གསུམ་མཁྱེན་པ་ཟེར་ཡག་ཁོང་ནི་ཨ་ནི་ཀརྨ་བཀའ་བརྒྱུད་ཟེར་ཡག་གི་ད་བརྒྱུད་པ་འདི་ཐོག་མར་སྲོལ་གཏོད་མཁན་དང་། ད་ག་ནང་བཞིན་གྱི་ཞྭ་ནག་ཅོད་པན་འཛིན་པའི་གི་སྐུ་རབས་དང་པོའམ་ཀརྨ་པའི་སྐུ་ཕྲེང་དང་པོ་དེ་ཆགས་བསྡད་ཡོད་རེད། དེ་ལ་ཡང་རྗེ་རྒྱལ་བ་མི་བསྐྱོད་རྡོ་རྗེ་གིས། སངས་རྒྱས་སྤྲུལ་སྐུ་དཔལ་ལྡན་སྒམ་པོ་པ། དེ་དང་དབྱེར་མེད་སློབ་དཔོན་སྒོམ་པའི་གསང་བའི་བདག་པོ་རྗེ་བཙུན་རས་ཆུང་པ། བདེ་ཆེན་རོལ་པ་ལྕམ་མོ་གསེར་གླིང་ཞབས། རྒྱ་དང་ཕྱྭ་པ་པ་ཚབ་ཆ་ར་བ། ས་ནག་པ་དང་རྒ་ལོ་བེ་རོ་བ། ཨ་སེང་ལ་སོགས་གྲུབ་ཆེན་བརྒྱ་རྩ་བསྟེན་ཞེས་གསུངས་པ་ལྟར། ཆོས་རྗེ་དུས་གསུམ་མཁྱེན་པའི་གི་ད་དགུང་ལོ་ཆུང་ཆུང་སྐབས་ལ་ཡང་ཨ་ནི་དབུས་གཙང་ཁམས་གསུམ་དུ་བའི་སྐད་གྲགས་ཆེ་བའི་གི་མཚན་ཉིད་ཀྱི་སློབ་དཔོན་སྟོད་ལུང་རྒྱ་དམར་བ་དང་ཕྱྭ་པ་ཆོས་ཀྱི་སེང་གེ། པ་ཚབ་ཉི་མ་གྲགས་པ་ལ་སོགས་པའི་གི་སྐུ་མདུན་ནས་ཨ་ནི་མདོ་ཕྱོགས་ཀྱི་གསན་བཞེས་ཡོངས་སུ་རྫོགས་པ་གནང་། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་ཤ་ར་བ་དང་། དེ་ནས་ཤ་ར་བ་ཕྱི་མར་གྲགས་པ་རྣལ་འབྱོར་པ་ཤེས་རབ་རྡོ་རྗེ་གཉིས་ཀྱི་སྐུ་མདུན་ནས་བཀའ་གདམས་ཀྱི་མན་ངག་དེ་ཚོ་ལོ་དྲུག་ཏུ་ཉམས་བཞེས་གནང་། དེ་ནས་སྤར་ཆེན་རྒ་ལོ་དང་ས་སྐྱ་པའི་གྲུབ་ཐོབ་ཁམས་པ་ཨ་སེང་ལ་སོགས་པའི་སྐུ་མདུན་ནས་ཨ་ནི་སྔགས་ཕྱོགས་ཀྱི་དབང་བརྒྱུད་པ་མན་ངག་ལ་སོགས་པ་མཐའ་ཆོད་པ་མཛད། ཨ་ནི་ཕྱིས་སུ་ག་ལ་སྒམ་པོ་ལ་བྱོན་ནས་དང་པོ་རྗེ་སྒོམ་ཚུལ་ཞལ་མཇལ། རྗེ་སྒོམ་ཚུལ་ཞལ་མཇལ་བའི་སྐབས་ལ་ཡང་ཨ་ནི་ཁོང་གི་རྗེ་སྒོམ་ཚུལ་དེ་སྒྲོལ་མ་དཀར་མོ་ཡིན་པ་ཅིག་ལ་ཡང་གཟིགས་སྣང་བྱུང་། ད་ཚ་བོ་ལ་ཡོན་ཏན་འདི་འདྲ་ཡོད་པ་ཡིན་ན་བླ་མ་ལ་ཡང་ད་ཡོན་ཏན་ཡོད་པ་ཅིག་ལྟ་ཅི་སྨོས་སྙམ་ནས་ཨ་ནི་རྗེ་སྒམ་པོ་པ་ཁོང་རང་གི་བླ་མའི་གི་ཅིག་རྩ་བའི་བླ་མ་འདྲ་པོ་ཅིག་ལ་ཡང་ཡུན་རིང་དུ་བསྟེན། སྐབས་དེ་དུས་ས་ནས་ག་ལ་སྒམ་པོ་ལ་ཡང་རྗེ་དུས་གསུམ་མཁྱེན་པ་དང་འབའ་རོམ་པ་དང་ཡ་སི་སྔོན་མོ་དང་གཟིམ་སྤྱི་རྒྱལ་བ་བཞི་པོ་ལ་ཡང་ཨ་ནི་སྒོམ་ཆེན་བཟང་བའི་གི་ཚད་འཛུགས་ས་རུ་འདི་ཆགས་པ་རེད་ཅེས་ད་དེ་འདྲས་ཀྱི་ལོ་རྒྱུས་དེ་འདྲས་ཡང་བྱུང་ཡོད་རེད། སྤྱིར་བཏང་དཔལ་ལྡན་དུས་གསུམ་མཁྱེན་པའི་གི་རྗེ་སྒམ་པོ་པ་དང་རས་ཆུང་པ་དང་གླིང་ག་བ་དང་འབྲི་སྒོམ་རས་པ་དང་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ་དང་རྩེ་མོ་ནམ་མཁའ་གསལ་སྒྲོན་དང་དགེ་ཚུལ་སྤུན་གཉིས་ལ་སོགས་པ་ད་དེ་འདྲས་ཀྱི་རྗེ་བཙུན་མི་ལའི་གི་དངོས་སློབ་བདུན་ཙམ་གྱི་དྲུང་ནས་ཨ་ནི་གདམས་ངག་ཚང་བར་ནོས་པ། ད་དེ་ལྟ་བུ་ཅིག་ཕལ་ཆེར་རྗེ་དུས་གསུམ་མཁྱེན་པ་མ་གཏོགས་པའི་གི་གཞན་ཅིག་དྭགས་པོ་བཀའ་བརྒྱུད་བླ་མ་གཞན་དག་ལ་ཡང་དེ་འདྲ་པོ་ཅིག་མ་བྱུང་བ་ལྟ་བུ་དེ་འདྲ་ཡང་ 일반적으로 지승 མཁན་པ་ད་ནང་བཞིན་ཁོང་སྒམ་པོ་པ་བ་རས་ཆུང་པ་གླིང་ག་བ་འབྲི་གུང་རས་པ་ཐེངས་དང་པོ་ ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ། གཅིག་པུ་ལ་ཡང་ཨ་ནི་ལོ་བཅུ་ཕྲག་ཙམ་ཐོས་བསམ་གནང་། ལོ་12ལྷག་ཙམ་ལ་སྒྲུབ་པ་མཛད་བྱས་ནས་ད་ཁོང་གི་རྣམ་པར་ཐར་པ་དེ་ལ་མཇལ་བ་ཡིན་ན། ནམ་རྒྱུན་ང་ཚོས་ཆོས་མངོན་པ་མཛོད་ཀྱི་ནང་ལོགས་ནས་ཚུལ་གནས་ཐོས་དང་བསམ་ལྡན་དང་སྒོམ་པ་ལམ་ནས་རབ་ཏུ་སྦྱོར་གསུང་ཡག་གི་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྒོ་ནས་ཉམས་བཞེས་ག་འདྲ་གནང་ཡོད་པ། འོ་ད་དེ་གི་ཁྱད་ཆོས་གསལ་པོ་ཅིག་མཇལ་ཡག་ཡོད་པ་དེ་འདྲ་ཅིག་རེད། ད་ནང་བཞིན་གྱི་རྗེ་སྒམ་པོ་པའི་གི་ཨ་ནི་དཔལ་ལྡན་དུས་གསུམ་མཁྱེན་པ་ལ་ཡང་ཁྱོད་རང་སྒྲུབ་པ་ཁམས་ཀྱི་སྐམ་པོ་གངས་རི་གྱིས། འགྲོ་དོན་དབུས་གཙང་ཁམས་གསུམ་ཁྱབ་པ་ཡོང་ཞེས་ལུང་བསྟན་པ་ནང་བཞིན། ཁོང་ 12-10년 정도 군사에 수행을 하고 12년 넘게 ལྷག་པར་དུ་ཅིག་명상 수행을 했습니다. ཆོས་ཉིད་ཀྱི་དོན་རྟོགས་ས་འགྲོ་བ་འདི་ད་གཙོ་བོ་སྐམ་པོ་གནས་ནང་རེད་འདུག་བ། སྐམ་པོ་གནས་ནང་རེད། དེ་ནས་ཕྱིས་སུ་ཁམས་ལ་ཡང་ཁོང་ཁམས་ལ་ཕེབས་བྱས་ནས་ཁམས་ལ་ཡང་སྐམ་པོ་གནས་ནང་དང་ཀརྨ་རི་གླིང་དང་རྡོར་སྤང་ཕུག་དང་སྤྲེལ་དཀར་ཁྱིམ་ལ་སོགས་པ་དེ་འདྲའི་གི་དགོན་པ་མང་པོ་ཕྱག་བཏབ་བྱས་ནས་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་ཁམས་སུ་སྤེལ་མཁན་ཐོག་མའི་གྲས་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། ད་ག་ནང་བཞིན་རྗེ་མང་པོ་བྱུང་ཡོད་པ་རེད། དེ་ཡང་རྗེ་མི་བསྐྱོད་རྡོ་རྗེ་གིས་གང་གསུངས་ཡོད་ཟེར་ན། རྒྱལ་བ་སེང་གེའི་སྒྲ་ནི་དུས་གསུམ་མཁྱེན། དེ་སྲས་འགྲོ་མགོན་སངས་རྒྱས་རིན་ཆེན་དང་། གཡུ་བྲག་པ་དང་གཙང་པ་ཀོ་བྲག་པ། ཏི་ཤྲི་རས་པ་འབྲི་སྟག་རྣམ་གཉིས་དང་། སྣ་ཕུ་པ་དང་གཙང་པ་རྒྱ་རས་དང་། དམ་པ་བདེ་གཤེགས་སངས་རྒྱས་ཡེལ་པ་དང་། སངས་རྒྱས་དྲངས་པ་ལྷོ་པ་ཐམས་ཅད་མཁྱེན། རྩོད་མེད་གྲུབ་ཐོབ་ཁྱོད་ཀྱི་སློབ་མར་གྱུར། ཞེས་གསུངས་པ་ལྟར་དྭགས་པོ་བཀའ་བརྒྱུད་ཀྱི་བརྒྱུད་འཛིན་པའི་གསེར་རི་དང་འདྲ་བ་དེ་དག་ཐམས་ཅད་ཀྱིས་ཀྱང་རྗེ་དུས་གསུམ་མཁྱེན་པ་ལ་ཡང་གུས་བཀུར་དང་ཆེ་མཐོང་ཆེན་པོ་གནང་ཡོད་པ། དེ་ལ་སོགས་པའི་ད་ཅིག་སྐུ་ཆེ་བའི་ཡོན་ཏན་མང་པོ་ཞིག་ཡོད་པ་རེད། དེ་ཡིན་ན་ད་དེ་འདི་ཞུ་མི་དགོས་ཞེས་པ། ད་དེ་ནས་མར་མུ་མཐུད་ནས་ད་ཚོགས་ཆོས་དེ་ཞུ་ཡ་ཡིན། ད་ཚོགས་ཆོས་ནང་ལོགས་ལ་ཡང་བླ་ན་མེད་པའི་སངས་རྒྱས་ཚེ་གཅིག་ལུས་གཅིག་གིས་ཐོབ་པར་འདོད་པ་ལ། ཆོས་དྲུག་དང་ལྡན་པ་ཞིག་དགོས་གསུངས། དད་པ་དང་ཤེས་རབ་སྙིང་རྗེ་དང་། དད་པ་ཤེས་རབ་སྙིང་རྗེ་དང་། བླ་མ་མཇལ་ཏེ་ཆོས་ཞུས་པ། དེ་དོན་སྒྲུབ་ལ་འབད་པའོ་ཞེས། ད་ཆོས་དྲུག་པོ་དེ་འདུག་སེ་བསྟན་གནང་ཡོད། དེ་ཡང་ད་ཆོས་རྗེ་དུས་གསུམ་མཁྱེན་པས་ག་རེ་གསུངས་པ་རེད་ཟེར་ན། བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡང་ཨ་ནི་ཅིག་མཐུན་རྐྱེན་ནམ་ཆ་རྐྱེན་ལྟ་བུ་ཆོས་དྲུག་ཚང་དགོས་པ་རེད་གསུངས། ད་དེ་ཡང་སྔོན་གྱི་དམ་པ་རྣམས་ཀྱི་གསུང་རྒྱུན་ལ་ཡང་། གཞན་དབང་ཐམས་ཅད་སྡུག་བསྔལ་ཏེ། རང་དབང་ཐམས་ཅད་བདེ་བ་ཡིན་ཟེར་ཅིག་དེ་འདྲ་ཅིག་གསུང་སྒྲོས་ཤིག་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ན་ད་བདེ་བ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ཡིན་ན། བདེ་བ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། སྡུག་བསྔལ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ཡིན་ན། སྟབས་བདེ་པོ་ཅིག་བཤད་པ་ཡིན་ན། བདེ་བ་ཟེར་ཡག་དེ་རང་གི་ལུས་སེམས་ལ་རང་དབང་ཡོད་པ་དེ་ལ་ཡང་བདེ་བ་ཟེར་གྱི་ཡོད་རེད། སྡུག་བསྔལ་ཟེར་ཡག་དེ་རང་གི་ལུས་སེམས་ལ་རང་དབང་མེད་པ་རྐྱེན་གཞན་གྱི་དབང་དུ་གྱུར་པ་དེ་ལ་ཡང་སྡུག་བསྔལ་ཟེར་གྱི་ཡོད་རེད། དེ་འདྲའི་ད་ལྟ་ང་རང་ཚོ་ལ་ཡང་ལུས་དང་སེམས་ལ་ཡང་བདེ་བ་ཡོད་རེད་པས་ཟེར་བྱས་སྐད་ཆ་དྲིས་པ་ཡིན་ན། ད་གནས་སྐབས་བདེ་བ་ཅུང་ཟད་ཅུང་ཟད་ད་ཡོད་རེད་དེ། ཡིན་ན་ཡང་དེ་རྐྱེན་གྱི་དབང་གིས་པའི་འགྱུར་ཆོག་ཆོག་འདྲ་པོ་ཞིག་ཞོགས་པའི་བདེ་བ་ཡིན་ན་ཡང་ཨ་ནི་དགོང་མོ་བདེ་བ་མེད་པ། ད་ལྟ་བདེ་བ་ཡིན་ན་ཡང་ཅིག་ཆུ་ཚོད་ཁ་ཤས་སྐར་མ་ཁ་ཤས་རྗེས་ལ་བདེ་བ་མེད་པ། ད་དེ་འདྲས་ཁོ་འགྱུར་ཆོག་ཆོག་འདྲ་པོ་ཞིག་ཡིན་འདུག་དེ་འདྲ་ཡིན་དུས་ཙང་ན་ང་རང་ཚོ་ལ་ཡང་རང་དབང་གཙང་མ་ཅིག་མེད་པ་དེ་གསལ་པོ་རེད། རང་དབང་གཙང་མ་ཅིག་མེད་པ་ཡིན་དུས་ཙང་ན་ང་རང་ཚོ་ལ་བདེ་བ་ཕུན་སུམ་ཚོགས་པ་ཟེར་བ་དང་བདེ་བ་ཡང་དག་པ་ཅིག་མེད་པ་དེ་ཕལ་ཆེར་གསལ་པོ་ཆགས། ཇི་སྲིད་འཁོར་བ་ལ་བའི་གནས་ཕྱིན་ཆད་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ང་ཚོ་ཅིག་བདེ་འགྲོ་ལྷ་དང་མི་ཡི་གི་ལུས་རྟེན་ལྟ་བུ་ཐོབ་པ་ཡིན་ན་ཡང་། དེ་དག་ཐམས་ཅད་ཀྱང་གནས་སྐབས་ཀྱི་བདེ་བ་ཙམ་རེད་མ་གཏོགས་པའི་གི་གཏན་གྱི་བདེ་བ་ཡག་ཤོས་དེ་ཆགས་ཀྱི་ཡོད་མ་རེད། ད་གཏན་གྱི་བདེ་བ་ཡག་ཤོས་དེ་ག་འདྲ་བྱས་ཐོབ་ཀྱི་རེད་ལབ་ཡིན་ན། ལས་ཉོན་གྱི་གཞན་དབང་ལས་ནམ་ཐར་བ་ཡིན་ན་ཡང་དེ་བདེ་བ་ངོ་མ་དེ་དེ་དུས་ཐོབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་གཏན་གྱི་བདེ་བ་དེ་ལ་ཡང་ནམ་རྒྱུན་ང་ཚོའི་གི་ནང་པའི་གི་ཆོས་སྐད་ལ་ཡང་ཐར་པ་ཟེར་ལབ་དགོས། ཐར་པ་ཟེར་ལབ་དགོས་ཡ་དེ་ལས་ཉོན་གྱི་གཞན་དབང་ལས་ཐར་པ་ཡིན་པའི་ཆ་ནས་ཐར་པ་ཟེར་ལབ་དགོས། ད་ཡིན་ན་ཡང་རང་ཉིད་ཐར་པ་ཐོབ་ཙམ་གྱིས་འགྲིག་གི་ཡོད་རེད་པས་ལབ་ཡིན་ན། དེ་ཙམ་གྱིས་ཀྱང་འགྲིག་གི་ཡོད་མ་རེད། དཔེར་ན་དེ་རིང་ཁ་སང་ཅིག་མི་དཔེར་ན་ཁྲིས་མཱས་བཏང་ཡག་གི་དུས་ཚོད་རེད། ད་ནང་བཞིན་ཕྱི་ལུགས་ཀྱི་ལོ་གསར་ཡང་ཚེས་འགྲོ་ཡོད་རེད། འདི་འདྲའི་སྐབས་ལ་ཡང་ང་ཚོས་ད་སོ་སོའི་གི་ནང་ལ་ཡང་ཅིག་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་དང་མང་པོ་ཅིག་སྐད་བཏང་བྱས་མཉམ་དུ་ཁ་ལག་ཟ་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཡག་གི་ལུགས་སྲོལ་ཞིག་ཡོད་རེད། ད་དེ་འདྲའི་དགའ་དགའ་སྤྲོ་སྤྲོ་བྱས་བསྡད་པའི་སྐབས་ལ་ཡང་སྟབས་མ་ལེགས་པ་གློ་བུར་དུ་སོ་སོའི་ཁང་པ་ལ་ཡང་མེ་ཤོར་བ་ཡིན་ན། དེ་དུས་ཨ་ནི་རང་གི་པའི་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་ཚང་མ་ལོ་ཤི་ན་གསོན་ན་ཁྱད་པར་མེད་བསམ་བྱས་སོ་སོའི་སྲོག་མགོ་གང་ཐོན་བྱས་ཀྱི་བྲོས་ཕྱིན་པ་ཡིན་ན་འགྲིག་གི་རེད་པས་ལབ་ཡིན་ན་དེ་འགྲིག་གི་མ་རེད། འོ་དཔེ་དེ་བཞིན་དུ་རང་ཉིད་ཐར་པ་ཐོབ་པ་ཙམ་གྱིས་མི་ཕན་པ། སེམས་ཅན་གཞན་མང་པོ་ཞེ་པོ་ཅིག་ད་ལས་ཉོན་གྱིས་མནར་ནས་ཟེར་ན་འདྲ་ལས་ཉོན་གྱི་གཞན་དབང་དུ་གྱུར་ནས་སྡུག་བསྔལ་མང་པོ་ཞིག་མྱོང་བསྡད་ཡོད་རེད། དེ་ཚོའི་གི་སྡུག་གྲོགས་བྱས། དེ་ཚོའི་གི་སྐྱོ་གྲོགས་བྱས་ནས། དེ་དག་ཐམས་ཅད་འཁོར་བ་ལས་འདོན་ཡག་གི་ཆེད་དུ་ཨ་ནི་མུ་མཐུད་ནས་ཅིག་འབད་རྩོལ་བྱེད་དགོས་ཞིག་ཆགས་ཡོད་རེད། དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དགོས་ཡོད་རེད། ང་རང་ཚོས་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དེ་ཡང་གཙོ་བོ་གནད་འགག་ཅིག་ག་པར་ཐུག་བསྡད་ཡོད་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་སེམས་ཅན་མཐའ་ཡས་པའི་དོན་བྱེད་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡག་གི་རྒྱུ་མཚན་དེ་དེ་ལ་ཐུག་བསྡད་ཡོད་རེད། ད་དེ་འདྲ་བའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨ་ནི་ཆ་རྐྱེན་ནམ་མཐུན་རྐྱེན་ག་རེ་ཚང་དགོས་ཡོད་རེད་ཟེར་ན། ཆ་རྐྱེན་དང་མཐུན་རྐྱེན་དྲུག་ཚང་དགོས་ཡོད་རེད། དྲུག་དེ་ག་རེ་ག་རེ་རེད་ལབ་ཡིན་ན། ཨ་ནི་དང་པོ་དད་པ་བྱས། གཉིས་པ་ཤེས་རབ་བྱས། གསུམ་པ་སྙིང་རྗེ་བྱས། བཞི་པ་བླ་མ་དམ་པ་དང་མཇལ་བ་བྱས། ལྔ་པ་དེ་དེའི་དྲུང་ནས་ཆོས་ཞུ་ཡག་བྱས། ཨ་ནི་དྲུག་པ་དེ་ཨ་ནི་ཆོས་ཞུས་ནས་དེའི་དོན་ཉམས་སུ་ལེན་ཡག་དེ་དྲུག་པ་དེ་ཆགས་བསྡད་ཡོད་རེད་གསུངས། 무한한 중생들을 위해서 ད་དེའི་ཆོས་དྲུག་གི་ནང་ད་དང་པོ་དེ་དད་པ་ཆགས་བསྡད་ཡོད་རེད་པ། 그러한 ད་དད་པ་དེ་ལ་ཡང་ཚོགས་ཆོས་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དེ་ལས་དང་པོ་དད་པ་གལ་ཆེ་སྟེ། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་ཞེས་པ་ལ་སོགས་པ་དད་པ་མེད་པའི་ཉེས་དམིགས་མང་པོ་བཤད། དད་པའི་ཕན་ཡོན་བསླབ་པ་ཀུན་ལས་བཏུས་ནས། དད་པའི་རྩ་བ་བརྟན་བྱས་ནས་བྱང་ཆུབ་ལ་ནི་བོགས་འདོན་བྱ་ཞེས་པའི་ཡོན་ཏན་གྱི་ཆོས་ཐམས་ཅད་ཀྱི་ཡང་རྩ་བར་བཤད། རང་བྱུང་རྣམས་ཀྱི་དོན་དམ་འདི། དད་པ་ནི། 말합니다. 그 여섯 가지 중에서 첫 번째 믿음입니다. 신심입니다. 그 신심은 그 첫 번째는 첫 번째 신심이 굉장히 중요하다. 신심이 없는 사람들은 선업이 올 수가 없고 선업이 올 수가 없다. དོན་དམ་དེ་དད་པ་ཉིད་ཀྱིས་རྟོགས་བྱ་ཡིན། ཉི་མའི་དཀྱིལ་འཁོར་འོད་འབར་བ། མིག་མེད་པ་ཡིས་མཐོང་བ་མེད། ཅེས་གསུངས་པས། དོན་དམ་པའི་གནས་ལུགས་སྐྱེ་བ་མེད་པའི་དོན་ཡང་དད་པ་ཁྱད་པར་ཅན་དང་ལྡན་པ་ཁོ་ནས་རྟོགས་པ་ཡིན་གསུངས། དེས་ན་མདོ་སྡེ་སྡོང་པོ་བཀོད་པ་ནས་ཀྱང་དད་པ་གཏེར་དང་ནོར་དང་རྐང་པ་མཆོག་ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་སྟེ། དད་པས་བྱང་ཆུབ་ཤིང་ནི་རྣམ་པར་འཕེལ། ཞེས་པ་ལ་སོགས་པ་ཕ་གི་ན་ཡང་མར་མང་པོ་ཡང་དག་པར་བཤད། ཅེས་ད་དེ་འདྲ་གསུངས་འདུག་བ། 모든 자연의 དེ་འདྲ་ཡིན་དུས་ད་ཆོས་དྲུག་ཡོད་པའི་ནང་ནས་དང་པོ་དེ་ག་རེ་གལ་ཆེ་གི་རེད་ཟེར་ན། དང་པོ་དེ་དད་པ་བྱེད་ཡག་དེ་གལ་ཆེ་གི་རེད། སྤྱིར་བཏང་ང་ཚོས་ད་བསམ་བཏང་པ་ཡིན་ན་ད་ཆོས་དྲུག་ནང་ནས་ག་རེ་ཆེ་གི་རེད་བསམ་བཏང་པ་ཡིན་ན། དང་པོ་ང་ཚོའི་བསམ་བློའི་ནང་ལོགས་ལ་ཨོ་ད་དང་པོ་ངེད་ལ་བླ་མ་བསྟེན་ཡག་དང་གདམས་ངག་ཞུ་ཡག་དེ་གལ་ཆེ་གི་རེད་བསམ་བསམ་འདྲ་པོ་ཅིག་བློ་ལ་འཁོར་སྲིད་ས་རེད་པ། ཡིན་ན་ཡང་ཐོག་མར་གལ་ཆེ་ཤོས་དེ་དད་པ་རེད། ཐོག་མར་གལ་ཆེ་ཤོས་དེ་ཅིག་བླ་མ་བསྟེན་ཡག་དེ་ཚོ་མ་ཡིན་པ་ཅིག་དད་པ་རེད་གསུང་ཡག་དེ་ལ་ད་རྒྱུ་མཚན་མང་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དང་པོ་བླ་མ་དང་ཆོས་ལ་དད་པ་མེད་པ་ཡིན་ན། བླ་མ་བསྟེན་ཡག་དང་ཆོས་ཞུ་ཡག་ཁོ་རང་ཡོང་གི་མ་རེད། ཆོས་ཁོ་རང་ཞུ་གི་མ་རེད། བླ་མ་ཁོ་རང་བསྟེན་གི་མ་རེད་པ། གལ་སྲིད་བླ་མ་མ་བསྟེན། ད་གལ་སྲིད་ཡང་བླ་མ་བསྟེན་གདམས་ངག་ཞུ་ཁུལ་རུ་བྱས་པ་ཡིན་ན་ཡང་སེམས་ལ་ཡང་དད་པ་དངོས་གནས་སྐྱེ་མ་ཐུབ་པ་ཡིན་ན་བློ་ཆོས་སུ་འགྲོ་ཐུབ་མ་རེད། བློ་ཆོས་སུ་འགྲོ་མ་ཐུབ་པ་ཡིན་ན། ཐོས་བསམ་སྒོམ་གསུམ་བྱས་ན་ཡང་འདྲ། འཆད་རྩོད་རྩོམ་གསུམ་བྱས་ན་ཡང་འདྲ། གང་ལྟར་བྱས་གང་བྱས་པ་ཡིན་ན་ཡང་ཆོས་ལྟར་སྣང་དུ་སོང་ནས་ཆོས་རྣམ་དག་ཡོང་གི་མ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་ཞེས་བྱས། གང་ལྟར་དད་པ་མེད་ན་དཀར་པོ་དགེ་བའི་ཡོན་ཏན་གང་ཡང་འབྱུང་གི་མ་རེད་ཅེས་དེ་འདྲ་གསུངས་པ་རེད། ད་དེ་གི་དད་པ་མེད་པའི་ཕན་ཡོན་ཁ་ཤས་ཉེས་དམིགས་དེ་རེད། ད་དད་པ་བྱས་པའི་ཕན་ཡོན་དེ་ད་ལྟ་རྒྱལ་སྲས་ཞི་བ་ལྷས་མཛད་པའི་བསླབ་པ་ཀུན་བཏུས་ཀྱི་ལུང་དྲངས་གནང་བྱས། དད་པའི་རྩ་བ་བརྟན་བྱས་ནས་བྱང་ཆུབ་ལ་ནི་བློ་ལྡན་བྱ་གསུངས་འདུག་བ། དཀོན་མཆོག་གསུམ་ལ་ཡང་དད་པ་བརྟན་པོ་ཅིག་སྐྱེས་པ་ཡིན་ན། དེ་ནས་དེའི་རྗེས་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་པའི་བློ་བརྟན་པོ་ཅིག་སྐྱེ་གི་རེད་གསུངས། དེ་ཡང་རྗེ་སྒམ་པོ་པའི་གི་ཚོགས་ཆོས་བཀྲ་ཤིས་ཕུན་ཚོགས་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་ཡང་ཆོས་ཐམས་ཅད་ཀྱི་གཞིའམ་རྩ་བ་དེ་དད་པ་ཡིན། ཡང་དག་པར་རྫོགས་པའི་སངས་རྒྱས་ལ་དད་པ་སྐྱེ། དེས་གསུངས་པའི་ཆོས་ལ་དད་པ་སྐྱེ། དེ་སྒྲུབ་པའི་དགེ་འདུན་ལ་དད་པ་སྐྱེ། དེ་འདྲ་བའི་གི་དད་པ་སྐྱེས་ན་ཨ་ནི་དུས་རྟག་ཏུ་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བ་ཅིག་ཡོང་གི་རེད། བྱས་ཙང་ད་དེ་ག་རེ་གསུངས་འདུག་ཟེར་ན། ང་ཚོའི་གི་སེམས་རྒྱུད་ལ་ཡོད་པའི་ཕྱི་པ་ནང་པ་སྐྱབས་འགྲོའི་ཆེད་གསུངས་པ་ནང་བཞིན་གྱི་ད་ནང་པ་ཡིན་མིན་ཟེར་ས་མཚམས་འགྲོ་བ་དེ་སྐྱབས་འགྲོ་ཡོད་མེད་ཅིག་ཆགས་བསྡད་ཡོད་རེད། སྐྱབས་འགྲོ་རྣལ་མ་ཅིག་རྒྱུད་ལ་སྐྱེ་བ་ལ་ཡང་དད་པ་ཟེར་ཡ་དེ་ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་རང་བྱུང་རྣམས་ཀྱི་དོན་དམ་དེ་དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཞེས་གསུངས་འདུག་བ། ད་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། དོན་དམ་དེའི་རྗེས་ལ་ཡང་རང་བྱུང་རྣམས་ཀྱི་དོན་དམ་དད་པ་ཉིད་ཀྱིས་རྟོགས་བྱ། ཉི་མའི་དཀྱིལ་འཁོར་འོད་འབར་མིག་མེད་པ་ཡིས་མཐོང་བ་མེད་གསུངས་ཡ་དེ་གིས། དེ་རྒྱུད་བླ་མའི་ལུང་རེད་བ། དེ་ལུང་དེ་དྲངས་གནང་བྱས་ནས། དོན་དམ་པའི་གནས་ལུགས་སྐྱེ་བ་མེད་པའི་དོན། དེ་ཡང་ཨ་ནི་དད་པ་ཁྱད་པར་ཅན་ལྡན་པ་ཁོ་ནས་རྟོགས་དགོས་རེད། དེ་ཡང་དཔེ་ཆ་བཞག་པ་ཡིན་ན་ཨ་ནི་སངས་རྒྱས་ཀྱིས་བདེན་པ་བཞིའི་ཆོས་གསུངས་པ་རེད་བ། ད་བདེན་པ་བཞིའི་ཆོས་གསུངས་པ་དེ་ཨ་ནི་སངས་རྒྱས་ཀྱིས་དངོས་གནས་བདེན་པ་བཞིའི་ཆོས་གསུངས་པ་དེ་དངོས་གནས་བདེན་པ་རེད་བསམ་བསམ་རེད་བ། དེ་འདྲའི་གི་ཡིད་ཆེས་ཡོད་པ་ཡིན་ན། ད་ལྟ་དངོས་སུ་ང་རང་ཚོས་ཀྱི་བདེན་པ་བཞི་གི་དོན་རྟོགས་མ་ཐུབ་པ་ཡིན་ན་ཡང་། ག་དུས་ཡིན་ན་ཡང་ད་དོན་དེ་སེམས་ལ་བཞག་ནས་དེ་ལ་ཡིད་ཆེས་ཡོད་པ་ཡིན་དུས་དོན་དེ་སེམས་ལ་བཞག་ནས་བསམ་བློ་གཏང་གི་རེད་བ། བསམ་བློ་བཏང་བྱས་ཉི་མ་གཅིག་ལ་ཡ་རྐྱེན་བཟང་པོ་ཅིག་དང་འཕྲད་པ་ཡིན་ན་བདེན་པ་བཞིའི་དོན་རྟོགས་ཐུབ་པ་ཅིག་ཡོང་གི་རེད་པ། དད་པ་མེད་པ་ཡིན་ན་ཡིད་ཆེས་ཡོད་མ་རེད། ཡིད་ཆེས་མེད་པ་ཡིན་ན་དེ་ལ་བསམ་བློ་ཁོ་རང་གཏོང་གི་མ་རེད་པ། དེ་འདྲ་ཡིན་དུས་ཕྱི་རོལ་མུ་སྟེགས་པ་དེ་ཚོས་ཀྱིས་ཨ་ནི་བདེན་པ་བཞི་ལ་ཡ་དད་པ་མེད་པ་ཅིག་ཡིད་ཆེས་མེད་པ་ཡིན་དུས་ཙང་ནས་བདེན་པ་བཞིའི་སྐོར་ཨ་མཆོག་གོ་ཡིན་པ་ཡིན་ན་ཡང་བདེན་པ་བཞི་ལ་ཡ་ཕལ་ཆེར་ངེས་ཤེས་སྐྱེ་མི་སྲིད་པ་འདྲ་པོ་ཅིག་ཆགས་བསྡད་ཡོད། དེ་ཡང་གནད་འགག་གཙོ་བོ་ག་པར་ཐུག་བསྡད་ཡོད་ཟེར་ན་དད་པ་མེད་པ་ལ་ཡ་ཐུག་བསྡད་ཡོད། བོད་ལ་ཡ་ཅིག་སྒྱིད་པོ་སྒྱིད་མོ་ཡི་གེ་མི་ཤེས་མཁན་དེ་འདྲ་མང་པོ་ཡོད་རེད། ཁོ་ཚོ་ཤེས་ཡོན་གྱི་ཆ་ནས་བཤད་པ་ཡིན་ན་ཕྱི་རོལ་མུ་སྟེགས་པའི་པཎྜི་ཏ་དེ་ཚོ་ལ་དོ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་དད་པ་ཡོད་པ་ལ་བརྟེན་བྱས་ནས་ཨ་ནི་ཉི་མ་གཅིག་ལ་ཅིག་སྟོང་པ་ཉིད་ཀྱི་དོན་ཡིན་ནའང་འདྲ། ཕྱག་རྒྱ་ཆེན་པོའི་དོན་ཡིན་ནའང་འདྲ། རྫོགས་པ་ཆེན་པོའི་དོན་ཡིན་ནའང་འདྲ། དེ་ཚོ་ལ་དཔེ་གོ་བ་ཟབ་མོ་སྐྱེ་ཐུབ་པ་འདྲ་པོ། དེའི་དོན་རྟོགས་ཐུབ་པ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལ་དད་པ་ཡོད་པའི་བཀའ་དྲིན་གྱིས་ཡོང་གི་ཡོད་རེད། ལྷག་པར་དུ་ཅིག་ཟབ་མོ་སྟོང་པ་ཉིད་དང་། དེ་ད་ནང་བཞིན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ལ་སོགས་པ་དེ་དག་ཐམས་ཅད་ཀྱི་དོན་དེ་ང་རང་ཚོ་ཅིག་སོ་སོའི་སྐྱེ་བོའི་གི་བསམ་སྤྱོད་ལས་འདས་པ་ཟེར་བ་རེད། སོ་སོའི་སྐྱེ་བོའི་གི་བློ་ཡུལ་དུ་བས་བྱས་ཐུབ་ཡ་དཀའ་ལས་ཁག་པོ་ཡོད་རེད། དེ་ཚོ་ད་ལྟ་ང་རང་ཚོ་ལ་ཅིག་གོ་བ་རགས་པ་ཙམ་ལོན་ཡ་ལ་དཀའ་ལས་འདུག་བ། དངོས་སུ་རྟོགས་རྒྱུ་ད་ཕ་སེ་ཚུ་སེ་རེད། ད་ཡིན་ན་ཡང་ང་ཚོའི་སེམས་གཏིང་ནས་དེ་ཚོ་དངོས་གནས་དྲང་གནས་སངས་རྒྱས་གསུངས་པ་དེ་བདེན་པ་རེད། བསམ་བསམ་རུ་ཅིག་དང་སངས་རྒྱས་དང་བྱང་སེམས་རྩ་བརྒྱུད་ཀྱི་བླ་མ་རྣམས་ཀྱིས་ཨ་ནི་བས་དེ་དག་གི་དོན་ཇི་བཞིན་དུ་རྟོགས་པ་ནང་བཞིན་གྱི་ང་ཚོ་རྟོགས་པ་ཤོག་བསམ་བསམ་རུ་དེ་འདྲས་ཀྱི་གསོལ་བ་དང་སྨོན་ལམ་བཏབ། དེ་འདྲས་བྱས་པ་ཡིན་ན་ཉི་མ་གཅིག་ལ་ང་ཚོ་རྟོགས་ཐུབ་པ་ཅིག་ཡོང་ཡ་ཡོད་རེད། ལྷག་པར་དུ་རྗེ་སྒམ་པོ་པའི་ལུགས་ཀྱི་དཔེར་ན་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ལྟ་བུ་ཅིག་ཡིན་པ་ཡིན་ན་དེ་ལ་ཅིག་དབང་བསྐུར་ཡག་དང་ལྷ་སྒོམ་ཡག་དང་རྩ་རླུང་ཐིག་ལེ་སྦྱང་ཡག་ལ་སོགས་པ་དེ་འདྲའི་དམིགས་བསལ་གང་མེད་པ་བྱས། གཙོ་བོ་དེ་བླ་མའི་གི་ཐུགས་རྗེ་བྱིན་རླབས་ཀྱི་སྟོབས་ཁོ་ན་ལ་བརྟེན་ནས་སྐྱེ་གི་ཡོད་གསུངས་རེད། བླ་མའི་བྱིན་རླབས་དེ་ཡང་གཙོ་བོ་དད་པ་དང་མོས་གུས་ལ་རག་ལས་པ་ཡིན་ཞེས་དེ་འདྲ་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་དད་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ད་སྤྱིར་བཏང་གི་བཀའ་བསྟན་བཅོས་ཀྱི་ནང་ལོགས་ལ་ཡང་དད་པ་མེད་པའི་གི་སྐྱོན་དང་དད་པ་ཡོད་པའི་གི་ཕན་ཡོན་མང་པོ་ཞིག་གསུངས་ཡོད་རེད། ད་དེ་ཚོ་མང་པོ་ཞེ་པོ་ཅིག་ང་ཚོས་ཀྱི་གོ་མྱོང་བ་དང་ཐོས་མྱོང་བ་རྐྱང་རྐྱང་ཡིན་དུས་ཡང་བསྐྱར་བཤད་བསྡད་ན་ང་ཚོར་དམིགས་བསལ་ཚོར་བ་ཡོང་ཡ་མི་འདུག་ག་དེ་འདྲ་ཡིན་དུས་ད་གཤམ་ལ་ཡང་ང་རང་ཚོའི་དངོས་ཡོད་ཀྱི་མི་ཚེའི་ནང་ལོགས་ལ་ཡང་དད་པ་ཡིད་ཆེས་ཡོད་པ་ཡིན་ན་ཕན་ཐོགས་ག་འདྲ་འབྱུང་གི་ཡོད་པ་དེ་ཚོའི་གི་དཔེ་མཚོན་རུ་ཁ་ཤས་ཞུས་ན་བསམ་གྱི། དང་པོ་དེ་ག་རེ་ཟེར་ན། ཡིད་ཆེས་འམ་དད་པ་ཡོད་པ་ཡིན་ན། ཅིག་ངེས་གཏན་མེད་པའི་གི་གནས་སྟངས་ལ་ཡང་གདོང་ལེན་བྱེད་པའི་སྐབས་ལ་ཡང་སེམས་ཀྱི་ཞི་ལྷོད་ཡོང་ཡག་གི་དེ་འདྲས་ཀྱི་ཁོ་ཕན་ཐོགས་ཡོད་རེད། ད་དེ་དོན་དག་དེ་ག་རེ་ཟེར་ན། ད་ང་རང་ཚོའི་མི་ཚེའི་ནང་ལོགས་ལ་ཡང་ཅིག་ཚོད་འཛིན་བྱེད་ཐབས་མེད་པ་ཟེར་ན་འདྲ་པོ། ཡང་ན་རང་དབང་མི་འདུ་བའི་གནས་ཚུལ་མང་པོ་ཡོང་གི་རེད། དཔེར་ན་ནད་ན་ཚ་ཕོག་ཡག་འདྲ་པོ་དང་། ལས་ཀ་ཤོར་ཡག་འདྲ་པོ་དང་། དགའ་རོགས་དང་ཁ་བྲལ་ཡག་འདྲ་པོ་དང་། ནང་མི་དང་འབྲེལ་ཐག་ཆད་ཡག་འདྲ་པོ་དང་། དེ་འདྲས་ཀྱི་ད་གནས་ཚུལ་ཐབས་སྡུག་པོ་རེད་པ། སོ་སོས་ཚོད་འཛིན་བྱས་མི་ཐུབ་པ་རང་དབང་མི་འདུ་བའི་གནས་ཚུལ་དེ་འདྲ་མང་པོ་ཡོང་གི་རེད་པ། དེ་དུས་ཙང་ནས་ང་ཚོས་ཅིག་རང་ཉིད་ཀྱི་གནས་ཚད་ལས་འདས་པའི་གི་གནས་ཚུལ་ཞིག་ལ་ཡིད་ཆེས་བྱེད་ཡག་རེད་པ། དེ་འདྲ་ཞིག་གི་ད་གང་ལྟར་དད་པ་ཡིད་ཆེས་ཅིག་ཡོད་པ་ཡིན་ན། ཨ་ནི་དེའི་གི་རང་གི་སེམས་ཁམས་ཞི་ལྷོད་གཏོང་ཡག་གི་ཁོ་རང་ནུས་པ། ག་རེ་རེད་ལབ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་མི་གཅིག་ལ་ཡང་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་པ། ཐ་ན་ཅིག་ཡུལ་ལྷ་གཞི་བདག་འདྲ་པོ་ཅིག་ལ་ཡིད་ཆེས་ཡོད་པ་ཡིན་ན་ཡང་འགྲིག་གི་ཡོད་རེད། གང་ལྟར་ཡང་མི་དེ་གིས་ད་ལྟ་འཛམ་བུ་གླིང་འདིའི་གི་མི་ཚད་པ་འཇིག་རྟེན་གྱི་ཁམས་ཆེན་པོ་འདིའི་ནང་ལོགས་ལ་ཡང་ཅིག་ཆེས་མཐར་ཐུག་པའི་གི་སྒྲིག་འཛུགས་འམ་འགྲོ་སྟངས་ཤིག་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་དོན་སྙིང་ཆེན་པོ་ལྡན་པ་ཅིག་བསམ་པ་རེད། སྤྱིར་བཏང་ནམ་རྒྱུན་ཐ་མལ་པའི་ང་རང་འཇིག་རྟེན་པའི་གི་དེ་འདྲ་བསམ་བློ་གཏོང་སྟངས་ཙམ་དེ་ལས་ལྷག་པའི་གི་ཅིག་ཆེས་མཐར་ཐུག་གི་སྒྲིག་འཛུགས་འགྲོ་སྟངས་ཅིག་དང་། ཨ་ནི་སྤྱིར་བཏང་ནམ་རྒྱུན་ང་ཚོའི་བསམ་བློ་བཏང་སྟངས་ལས་ལྷག་པའི་གི་དོན་སྙིང་ཆེན་པོ་སྒྲུབ་ཡ་ཡོད་པ་ཅིག་དེ་འདྲ་ཅིག་ཡོད་པ་ཡིད་ཆེས་ཡོད་པ་ཡིན་ན། ད་དེ་འདྲ་བའི་གི་དད་པ་དང་ཡིད་ཆེས་དེ་གིས་སོ་སོ་རང་དབང་མི་འདུ་བའི་གི་ཅིག་སྡུག་བསྔལ་དང་། ད་ག་ནང་བཞིན་སོ་སོ་ལ་ཡང་དྲང་བདེན་མ་ཡིན་པའི་གི་དེ་འདྲའི་གི་ཅིག་དཀའ་ངལ་བྱུང་བའམ་ཡང་ན་འཆི་བའི་སྡུག་བསྔལ་ལྟ་བུ་བྱུང་བའི་ཚེ་ལ་ཡང་བྱུང་བའི་སྐབས་ལ་ཡང་ཨ་ནི་སོ་སོའི་སེམས་ལ་ཡང་སྡུག་བསྔལ་ཉུང་དུ་གཏོང་ཡ་དང་། སེམས་ལ་ཡང་ཅིག་རེ་ས་གཏོད་ས་ཡོད་པ་རེད། དེ་འདྲའི་གི་ཚོར་བ་ཅིག་ཐོབ་ཡོད་རེད། སྤྱིར་བཏང་དེང་སང་ཅིག་བོད་རིགས་སྤུན་ཟླ་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡང་དད་པ་ཡིད་ཆེས་བྱས་ཟེར་ཡ་དེ་ཅིག་ཀླད་རྙིང་བག་འཁུམས་ཀྱི་རྣམ་པ་ཅིག་ཡིན་པ་དེ་འདྲ་ཅིག་ལ་ཡང་གོ་ནས་ངེས་ཏན་ཡོང་གི་ཡོད་རེད། དད་པ་ཟེར་ཡ་དེ་ཆོ་ཡོད་མ་རེད། དད་པ་ཟེར་ཡ་དེ་ཀླད་ པ་རྙིང་པའི་སྐད་ཆ་རེད། 그런 고통들이 오거나 밖의 고통들이 오더라도 ད་ཕྱོགས་འགའ་ཤས་ནས་བཤད་པ་ཡིན་ན་དེ་འདྲས་ཀྱི་སྣང་ཚུལ་ཡོད་པ་དེ་བདེན་པ་རེད། ཡིན་ན་ཡང་ང་རང་ཚོའི་གི་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་ནས། 하려고 하는 그러한 것이 일어나게 됩니다. ང་ཚོས་ཅིག་ཉེན་ཁ་དང་འགྱུར་བ་ལ་ཡང་གདོང་ལེན་བྱེད་ཐུབ་པའི་གི་ནུས་པའམ་སྙིང་སྟོབས་ཅིག་སྤྲད་ཀྱི་ཡོད་པ་དེ་ཡང་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད། དཔེ་ཆ་བཞག་པ་ཡིན་ན། མི་གཅིག་གིས་གསེར་ལ་ཡིན་རིན་ཐང་ཡོད་པ་ཧ་གོ། གསེར་གྱི་འཛག་གོང་དེ་འཕར་གྱི་ཡོད་པ། དཔེར་ན་དེང་སང་གསེར་གྱི་འཛག་གོང་དེ་ཞེ་པོ་འཕར་འགྲོ་གི་རེད་པ། བྱས་ཙང་གསེར་གྱི་འཛག་གོང་འཕར་གྱི་ཡོད་པ་དེ་འདྲས་པའི་ཡིད་ཆེས་པ་ཡིན་ན། ཨ་ནི་ཁོས་ཀྱི་ཐབས་ཤེས་ཅི་ཡོད་བྱས་ནས་པའི་གསེར་ཉོ་ཨེ་ཐུབ་ལྟ་གི་རེད། དངོས་གནས་བྱས་པ་ཡིན་ན་གསེར་ཟེར་ཡ་དེ་དོན་དག་དོན་དངོས་ཐོག་ལ་ཁོ་ལྕགས་ཀྱི་རིགས་ཅིག་རེད་མ་གཏོགས་ད་གང་ཡང་མ་རེད་པ། ཡིན་ན་ཡང་ད་མི་དེ་གིས་གསེར་ལ་ཡང་ཡིད་ཆེས་ཡོད་པ་ཡིན་དུས་ཙང་དེའི་དོན་དག་ལ་ཡང་དངུལ་མང་པོ་སྤྲད་བྱས་པ། དངུལ་མང་པོ་སྤྲད་བྱས་ནས་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཨ་ནི་གསེར་སྒྲུབ་ཀྱི་རེད་པ། དེ་དཔེ་མཚོན་གཅིག་རེད། ཡང་དཔེ་གཞན་དག་ཅིག་ཆ་བཞག་པ་ཡིན་ན། དཔེར་ན་ཚོང་གི་ལས་ཀ་བྱེད་མཁན་ཅིག་ཡིན་ན། ཁོ་རང་གི་མ་འོངས་པའི་ཅིག་ཚོང་གི་མདུན་ལམ་རེད། ད་ག་ནང་བཞིན་ཁོ་རང་ལ་ཚོང་རོགས་འདི་ཚོ་ལ་ཡིད་ཆེས་ཡོད་པ་ཡིན་ན། མ་འོངས་པ་ལ་ཡང་ད། སྤྱི་ཡོངས་ཏན་ཏན་ཅིག་ད་ཁོ་རང་གིས་ཤེས་ཀྱི་ཡོད་མ་རེད། ཏན་ཏན་ཅིག་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་དུང་ཁོ་རང་མ་རྩ་བཙུགས་བྱས་ནས་ཚོང་གི་ལས་ཀ་བྱེད་དགོས། 금에 대한 그 가치에 믿음이 있기 때문에 དེ་ཡང་དཔེར་ན་གནའ་སྔ་མོ་འདྲ་པོ་ཅིག་ནས་ཚོང་པ་མང་པོ་ཅིག་པའི་གྲུ་གཟིངས་ནང་བསྡད་བྱས་ནས་མཐའ་ཡས་ཀྱི་རྒྱ་མཚོ་བརྒལ་ནས་འགྲོ་གི་ཡོད་རེད། སྐབས་དེ་དུས་ཙང་ད་ལྟ་ནང་བཞིན་འཛམ་བུ་གླིང་གི་ས་བཀྲ་ཡོད་མ་རེད་པ། འཛམ་བུ་གླིང་གི་ས་བཀྲ་མེད་པ་ཡིན་དུས་ག་བ་མཚོ་ནང་སླེབས་དུས་ད་ག་བ་འགྱོ་འགྲོ་ཡོད་དུས་ག་འདྲ་ཞིག་ལ་སླེབས་འགྲོ་ཡོད་ཏན་ཏན་ཡོད་མ་རེད་པ། ད་ག་ནང་བཞིན་གྲུ་དེ་ཚོ་ཡང་གཙོ་བོ་རླུང་གིས་ག་བ་ཁྱེར་ན་དེ་འདྲ་ཞིག་རེད་མ་གཏོགས། ད་ལྟ་ནང་བཞིན་ཅིག་མི་ག་ས་ཨིན་ཇིན་དང་དེ་འདྲ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་ད་གཙོ་བོ་རླུང་གིས་ག་བ་ཁྱེར་ན་ཡང་ད་དེ་ལ་སླེབས་འགྲོ་གི་ཡོད་པ་ཡིན་དུས་ཙང་ག་བ་སླེབས་ཧ་གོ་ཡ་མེད་པ་ཡིན་དུས་ཙང་ཧ་ཅང་ཉེན་ཁ་ཆེན་པོ་ཞིག་ཆགས་ཡོད། ཡིན་ན་ཡང་ད་དུང་པའི་དཀའ་ལས་བརྒྱབ་ནས་དཀའ་ངལ་ལ་མ་འཛེམས་པ་བྱས་བྱས་ཨ་ནི་གྲུ་གཟིངས་ལ་བསྡད་བྱས་ནས་ཚོང་རྒྱག་ག་འགྲོ་གི་ཡོད། འོ་ད་དེ་དང་དེ་བཞིན་མི་མང་པོ་ཞེ་པོ་ཅིག་གིས་ཅིག་སོ་སོའི་གི་ལས་རིགས་དང་སོ་སོའི་གི་མདུན་ལམ་ལ་ཡང་ཡིད་ཆེས་ཡོད་པ་ཡིན་ན། ཨ་ནི་ཡིད་ཆེས་ཡོད་པ་དེ་ལ་བརྟེན་བྱས་ནས་སོ་སོའི་གི་སྔར་འགྲོ་མྱོང་མེད་པའི་ལམ་ཁ་གསར་པ་ཅིག་ལ་ཡང་འགྲོ་ཕོད་ཡག་ཅིག་དང་། ད་ག་ནང་བཞིན་གསར་གཏོད་བྱེད་ཕོད་པ་དང་འཚོལ་ཞིབ་བྱེད་ཕོད་པའི་གི་སྙིང་སྟོབས་ཅིག་སྤྲད་ཡོད་པ། དེ་སྙིང་སྟོབས་དེ་འདྲ་བའི་སྙིང་སྟོབས་ཡོང་ཡག་དེ་གཙོ་བོ་ཅིག་དེ་འདྲ་བའི་ཡིད་ཆེས་ཡོད་པ་དེ་ལ་བརྟེན་ནས་ཡོང་གི་ཡོད། དེ་འདྲའི་དད་པ་ཡིད་ཆེས་བྱེད་ཡག་དེ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ངེས་གཏན་མེད་པའི་གི་གནས་སྟངས་ལ་ཡང་གདོང་ལེན་བྱེད་པའི་སྐབས་ལ་ཡང་དད་པ་ཡིད་ཆེས་ཡོད་པ་དེ་གིས་སེམས་ལ་ཡང་ཅིག་ཞི་བདེ་ཡོང་བ་དང་སེམས་ལྷོད་ལྷོད་ཡོང་བ་དེ་འདྲ་ལ་ཕན་ཐོགས་ཡོང་གི་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ང་ཚོས་ཉེན་ཁ་ལ་ཡང་གདོང་ལེན་བྱེད་པའི་གི་སྙིང་སྟོབས་ཅིག་ཡང་ང་རང་ཚོ་ལ་སྦྱིན་གྱི་ཡོད་རེད། ད་དེ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་དད་པ་ཡོད་པ་ལ་བརྟེན་ནས་ང་ཚོས་ལས་ཀ་ག་འདྲ་ཅིག་ཡིན་ན་འགོ་བཙུགས་ཐུབ་པ་རེད་ཅེས་དང་། 그 힘을 가지는 것이 뭐냐? 바로 믿음입니다. 그래서 믿음이라는 것은 어떠한 것을 확실함을 가지고 그것을 인정, 이것이 이렇다라고 확실함을 가지고 인정을 하는 것입니다. སྤྱིར་བཏང་ང་རང་ཚོ་ལ་མ་འོངས་པ་ལ་ཡང་ 다른 한편으로 생각하면 우리는 어떠한 것은 དེའི་སྒང་ལ་ཡང་དངོས་པོ་ཐམས་ཅད་རང་བཞིན་གྱིས་མི་རྟག་པ་རེད། ག་དུས་ཡིན་ནའི་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་ཡང་གནས་ཚུལ་ག་འདྲ་ཞིག་ཡོང་གི་ཡོད་པ་དེ་ང་རང་ཚོས་རྒྱུ་མཚན་དང་རིགས་པའི་སྒོ་ནས་གཏན་ལ་ཕབ་ཐུབ་ཡ་ཡོད་མ་རེད། རྒྱུ་མཚན་དང་རིགས་པའི་སྒོ་ནས་100%ཐམ་པ་གཏན་ལ་ཕབ་ཐུབ་ཀྱི་མ་རེད་པ། 어떠한 일을 དེ་འདྲ་ཡིན་དུས་ད་ང་ཚོས་མ་འོངས་པ་ལ་ཡང་འཆར་གཞི་བཏིང་བྱས་ལས་ཀ་ཞིག་བརྩམས་པ་ཡིན་ན་དེ་འགོ་རྩོམ་ཡག་གི་ཅིག་ཤུགས་འདྲ་པོ་ཅིག་དགོས་རེད་པ། དེ་ཐག་ཆོད་ཡག་གི་འགོ་རྩོམ་ཡག་དང་ཐག་ཆོད་ཡག་གི་བ་ཊན་འདྲ་པོ་ཅིག་པས་འགོ་བཙུགས་ཡག་འདྲ་པོ་ཅིག་གི་ནུས་པ་ཅིག་དགོས་རེད་པ། ད་དེ་ག་རེ་ཟེར་དད་པ་དང་ཡིད་ཆེས་ཅིག་ཆགས་ཡོད། དཔེ་ཆ་བཞག་པ་ཡིན་ན་མི་གཅིག་གིས་ཅིག་གྲོགས་པོ་གྲོགས་མོ་འདྲ་པོ་འཚོལ་ཡག་ཡང་ན་རང་སོ་སོ་ཆང་ས་རྒྱག་སའི་གི་མི་ཞིག་འཚོལ་དགོས་ཡོད་པ་ཡིན་ན། དང་པོ་སྔོན་ལ་ཡང་མི་གཞན་པ་དེ་ལ་ཡང་ཡིད་ཆེས་སྐྱེ་ཡག་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་བའི་ཡིད་ཆེས་ཟེར་ཡག་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ན་དཔེར་ན། 그렇지만 우리 미래의 어떠한 것들을 계획하고 그 일을 하기 위해서는 우리는 어떠한 해야 되겠다라고 어떠한 결정을 하는 그러한 그 힘이 필요합니다. 그 힘이 무엇이냐면 바로 그것이 신심입니다. 예를 들면 어떤 사람이 많은 친구라든가 자기 부인이나 남편을 찾기 위해서 먼저 사람에게 그 믿음을 일으키는 게 굉장히 중요합니다. དཔེར་ན་ད་ཕ་རོལ་པོ་དེ་མི་དཔེ་དྲང་བདེན་པ་འདྲ་ཅིག་མི་དྲང་པོ་བདེན་པ་ཅིག་ཡིན་པ་དེ་འདྲས་ཀྱི་ཡིད་ཆེས་པ། ཡང་ན་སོ་སོའི་གི་ཡིད་རྟོན་རུང་བ་ན་ཡིད་ཆེས་རུང་བ་དེ་འདྲས་ཀྱི་མི་ཅིག་ཡིན་པ་ཡིད་ཆེས་པ། ཡང་ན་ཅིག་སོ་སོ་ལ་ཡང་ཕན་འདོགས་མཁན་ཅིག་ཡིན་པ་ཡིད་ཆེས་པ། ཡང་ན་རང་དང་ཅིག་སེམས་ཁ་མཐུན་པོ་ཅིག་ཡོང་ས་རེད་བསམ་བསམ་དེ་འདྲས་ཅིག་ཡིད་ཆེས་པ། ད་དེ་འདྲས་ཀྱི་ཡིད་ཆེས་ཆགས་བསྡད་ཡོད་རེད་བ། མདོར་བསྡུས་པ་ཡིན་ན། ང་ཚོས་མི་གཅིག་ལ་ཡང་འབྲེལ་བ་བཟོ་བའི་སྐབས་ལ་ཡང་གལ་ཆེ་ཤོས་དེ་དང་པོ་མི་ཕ་རོལ་པོ་དེ་ལ་ཡང་ཡིད་ཆེས་སྐྱེ་དགོས་པ་དེ་གལ་ཆེ་པོ་ཆགས་བསྡད་ཡོད་རེད་བ། ཡིད་ཆེས་ཡོད་པ་ཡིན་ན་གཞི་ནས་འབྲེལ་བ་བྱེད་འདོད་ཡོང་གི་རེད་མ་གཏོགས་ཡིད་ཆེས་མེད་པ་ཡིན་ན་ཨ་ནི་འབྲེལ་བ་བྱེད་འདོད་ཁོ་རང་ཡོང་ཡ་དཀའ་ལས་ཁག་པོ་རེད་བ། དེ་རྒྱུ་མཚན་གཅིག་གཉིས་པ་དེ་ང་ཚོ་མི་མང་པོ་ཅིག་ད་ཆུང་དུས་ནས་པའི་སློབ་སྦྱོང་བྱས། ཨ་ནི་མཐར་པའི་སློབ་གྲྭ་ཆེན་མོའམ་ཡང་ན་ཞིབ་འཇུག་སློབ་མ་མཐར་ཕྱིན་ནས་འབུམ་རམས་པ་ལྟ་བུ་དེ་འདྲའི་ཆགས་ཡོད་དུས་ལྟ་གི་ཡོད་རེད། དེ་འདྲའི་བྱེད་དགོས་ཡག་གི་རྒྱུ་མཚན་ནི་ག་རེ་ཟེར་ན། དུས་ཡུན་རིང་པོ་ཞིག་ལ་ཡང་སློབ་སྦྱོང་བྱས། སློབ་སྦྱོང་ཡག་པོ་བྱས། དེ་འདྲའི་འབད་བརྩོན་བྱས་པ་ཡིན་ན་མ་འོངས་པ་ལ་ཡང་ཅིག་སོ་སོ་མི་ཚེ་བཟང་པོ་ཅིག་སྐྱེལ་ཐུབ་ཡག་མི་ཚེ་ཡག་པོ་ཅིག་སྐྱེལ་ཐུབ་རེད་བསམ་བསམ་དེ་འདྲའི་གི་རེ་བ་ཡོད་པའི་དབང་གིས་ད་ང་ཚོ་འབད་བརྩོན་བྱེད་ཐུབ་རེད། དེ་འདྲ་ཡིན་ད་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། ང་ཚོས་དུས་ཡུན་རིང་པོ་ཅིག་ལ་སློབ་སྦྱོང་བྱས་པ་དེ་གིས་མ་འོངས་པ་ལ་མདུན་ལམ་འོད་ཟེར་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་དང་ཡིད་ཆེས་ཡོད་པའི་དབང་གིས་ང་ཚོ་སློབ་སྦྱོང་བྱས་འབད་བརྩོན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དད་པ་དང་ཡིད་ཆེས་བྱེད་ཡག་དེ་གིས་ང་ཚོ་པའི་ལས་ཀ་གསར་པ་ཅིག་རྩོམ་ཡག་གི་འགོ་འཛུགས་བྱེད་ཡག་གི་ད་ཁོ་ཐག་གཅོད་ཀྱི་ནུས་པ་ཟེར་ན་འདྲ་འདུག་འགོ་རྩོམ་ཐུབ་ཡག་གི་ཤུགས་འདྲ་པོ་དེ་ཨ་ནི་དད་པ་དང་ཡིད་ཆེས་དེ་གིས་ང་ཚོར་སྤྲད་ཡོད་རེད། ཡིད་ཆེས་ཀྱིས་ང་ཚོ་འགུལ་སྐྱོད་རྒྱག་བཅུག་ཡོད་རེད། ཡིད་ཆེས་ཡོད་པ་དེ་ནི་ང་ཚོ་ལས་ཀ་འགོ་བཙུགས་ཐུབ་ཡོད་རེད། མ་གཏོགས་པའི་གི་ཚང་མ་ལོག་པའི་ཅིག་རྒྱུ་མཚན་ལྡན་པའི་སྒང་ལ་བསམ་བློ་བཏང་དགོས་པ་ཡིན་ད་དེ་ག་ལ་ཧ་གོ་མ་འོངས་པ་ལ་གནས་ཚུལ་ག་རེ་འབྱུང་ཡིན་ཚང་མ་ཧ་གོ་གོ་ཐུབ་མ་རེད། དེ་འདྲ་ཡིན་དུས་དེ་རྒྱུ་མཚན་ལྡན་ནས་དེ་ང་ཚོས་རྒྱུ་མཚན་དང་རིགས་པ་གཅིག་པུའི་ཐོག་ནས་འགྲོ་བསམ་པ་ཡིན་ན་འགྲོ་ཐུབ་ཡ་མེད་པ་ཞིག་ད་དེ་ནས་རྒྱུ་མཚན་གསུམ་པ་ཅིག་ག་རེ་རེད་ཟེར་ན་སྡུག་བསྔལ་ལ་དོན་སྙིང་འབྱུང་ཡ་ཡོད་པ་ཟེར། སྡུག་བསྔལ་ལ་དོན་སྙིང་འབྱུང་ཡ་ཡོད་པ་ཟེར་དེ་ག་རེ་ཟེར་ན། དཔེར་ན། ང་ཚོའི་མི་ཚེའི་ནང་ལོགས་ལ་ཡ་སོ་སོས་འགྱུར་བ་གཏོང་མི་ཐུབ་པའི་གི་ཅིག་སྡུག་བསྔལ་དང་དཀའ་ངལ་མང་པོ་ཞིག་འབྱུང་གི་རེད་བ། དཔེར་ན་ཡོད་པ་བརླག་པ་འདྲ་པོ་དང་ཕམ་ཁ་བྱུང་བ་འདྲ་པོ་དང་ན་ཚ་ཕོག་པ་འདྲ་པོ། ད་དེ་འདྲས་ཀྱི་གནས་ཚུལ་བྱུང་བའི་དཀའ་སྡུག་ལ་ཡ་རིགས་པ་དང་རྒྱུ་མཚན་གྱི་སྒོ་ནས་བསམ་བློ་བཏང་ན་ད་ཅིག་བསམ་བློ་གཏོང་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། དཔེར་ན་ང་ལ་སྡུག་པོ་འདི་འདྲས་འབྱུང་དགོས་ཡ་གང་ཡིན་ན་བསམ་བསམ་རེད་པ་དང་། སྡུག་པོ་དེ་ཡང་ང་རང་གཅིག་པུ་ལ་འབྱུང་དགོས་ཡ་ག་རེ་ཡིན་ན་བསམ་བསམ་རེད་པ། དེ་འདྲས་ཀྱི་བསམ་བློ་དེ་འདྲས་འཁོར་ཡོང་གི་འདུག་བ། ཡིན་ན་ཡང་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ད་འགྱུར་བ་ནི་གཏོང་ཐུབ་ཡོད་མ་རེད། སོ་སོ་འགྱུར་བ་ནི་གཏོང་ཐུབ་ཡོད་མ་རེད། འགྱུར་བ་གཏོང་མི་ཐུབ་པའི་སྡུག་བསྔལ་དེ་ཚོ་ལ་ཡང་བསམ་བློ་བཏང་སྟངས་དམིགས་བསལ་ཞིག་ཡོང་གི་རེད། དཔེར་ན། འདི། སྡུག་བསྔལ་ཡོང་ཡ་དེ་ལ་དོན་དག་དམིགས་བསལ་ཅིག་དོན་སྙིང་དམིགས་བསལ་ཅིག་ཡོད་བསམ་བསམ་རེད། ཡང་ན་འདི་སྦྱོང་བརྡར་འདྲ་བོ་ཅིག་སོ་སོ་ཡར་རྒྱས་ཡོང་ཡ་གི་སྦྱོང་བརྡར་དམིགས་བསལ་ཅིག་ཡིན་བསམ་བསམ་རེད། དེ་འདྲ་ཅིག་ངོས་འཛིན་བྱེད་ཐུབ་པ་ཅིག་ཡིན། དེ་འདྲ་ཡིན་དུས་དད་པ་དང་ཡིད་ཆེས་ཡོད་པ་ཡིན་ན་ལམ་སང་ད་སྡུག་བསྔལ་མེད་པ་བཟོ་ཐུབ་མ་རེད། ཡིན་ན་ཡང་དད་པ་དང་ཡིད་ཆེས་ཡོད་པ་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་གྱི་མིའི་སེམས་ཁམས་འཐོར་ཞིག་ཏུ་འགྲོ་ཡའམ་རེ་བ་བརླག་ཡ་དེ་བཀག་འགོག་བྱེད་ཐུབ་རེད། དཔེར་ན་ང་ཚོ་ཅིག་བོད་མི་རྒན་རབས་མང་པོ་ཅིག་གིས་སོ་སོ་ལ་ཡང་སྡུག་བསྔལ་བྱུང་བའི་སྐབས་ལ་ཡང་ཁོ་ཚོས་བསམ་བློ་ག་འདྲ་གཏོང་གི་ཡོད་བསམ། འོ་ད་འདི་ཅིག་ཆོས་སྒྲུབ་པའི་བར་ཆད་ཅིག་ཡིན་བསམ་བསམ། ཡང་ན་སོ་སོའི་གི་ཉམས་རྟོགས་ཀྱི་དྲོད་ཚད་ག་འདྲ་ཅིག་ལ་སླེབས་ཡོད་མེད་ཀྱི་ཅིག་ཉམས་ཚོད་ལེན་ཡག་ཅིག་ཡིན་བསམ་བསམ། དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་བྱས་བར་ཆད་དེ་ཕར་སེལ་ཐབས་དང་ཁ་བསྒྱུར་ཐབས་ཅིག་བྱེད་དགོས། ད་ནང་བཞིན་མཚམས་མཚམས་ཡང་ཅིག་བར་ཆད་བྱུང་ཡག་དེ་གིས་སོ་སོ་རང་ཉིད་ཡང་དག་པའི་ལམ་ལ་ཡང་ཞུགས་ཡོད་པའི་རྟགས་མཚན་ཅིག་ཡིན། དེ་འདྲ་ཅིག་ངོས་འཛིན་བྱེད་དགོས། བར་ཆད་དེ་གང་གང་མེད་ན། ད་ཕལ་ཆེར་སོ་སོའི་གི་ཆོས་སྒྲུབ་ཡག་ལ་ཡང་འབད་རྩོལ་བྱེད་ཀྱི་མེད་པའི་རྟགས་རེད། བར་ཆད་ཡོད་པ་དེ་ལ་བརྟེན་ནས་ཆོས་སྒྲུབ་ཡག་ལ་འབད་རྩོལ་བྱེད་ཀྱི་ཡོད་པ་ཅིག་དང་། ཡང་དག་པའི་ལམ་ལ་ཞུགས་ཡོད་པའི་རྟགས་དང་མཚན་མ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་དབང་གིས་ཁོ་ཚོ་སྔར་ལས་ཀྱང་སེམས་ཤུགས་ཆེ་རུ་འགྲོ། བརྩོན་འགྲུས་ཆེ་རུ་འགྲོ་ཡག་ཅིག་ཡིན། མཚམས་མཚམས་ཁོ་ཚོའི་གི་ཡང་ཅིག་བར་ཆད་དང་སྡུག་བསྔལ་བྱུང་བ་ཡིན་ན་ད་ཐམས་ཅད་རང་གི་སྔོན་བསགས་ཀྱི་ལས་ཀྱི་འབྲས་བུ་ཡིན་པ་འདྲ་ཅིག་ལ་ཡང་ངོས་འཛིན་བྱས་བྱས་ཅིག་རྡོ་རྗེ་སེམས་དཔའི་སྒོམ་བཟླས་འདོན་ཡག་རོགས་པ་དང་མི་འཁྲུགས་པའི་གཟུངས་འདོན་ཡག་རོགས་པ་འདི་འདྲ་བྱས་བྱས་མདོར་ན་ཚོགས་བསགས་སྒྲིབ་སྦྱང་ལ་ཡང་འབད་རྩོལ་བྱེད་ཡག་གི་སྐུལ་མ་འདྲ་ཅིག་ལ་ཡང་འགྱུར་འགྲོ་གི་ཡོད་རེད་མ་གཏོགས་ཡང་དེ་བར་ཆད་དང་སྡུག་བསྔལ་བྱུང་བ་དེ་ལ་བརྟེན་ནས་ཁོ་སེམས་ཤུགས་ཆག་ཡག་རོགས་པ་ཅིག་དང་སེམས་དཔའ་ཞུམ་ཡག་རོགས་པ་ཅིག་དེ་འདྲ་ཅིག་མ་ཆགས་པ་དེ་འདྲ་ཡོང་གི་འདུག་དེ་ཡང་ཁོ་བསམ་སྟངས་དང་ཁྱད་པར་རེད་འདུག 지가 말아 봐야 할 것이다라고 생각을 해야 합니다. ད་གཞན་དག་དཔེ་མཚོན་གཞན་དག་ཞུས་པ་ཡིན་ན་དེ་ཕྱི་རྒྱལ་གྱི་ 마음을 일으켜서 그것을 받아내려고 해야 됩니다. 우리가 Viktor Frankl ཟེར་དེ་མཁས་པ་ཞིག་그래서 그것을 하기 위해서 우리가 그 부정골에 진언을 하거나 근과살타에 진언을 하거나 이렇게 해서 그런 수행한 것은 우리가 모든 자량을 짓고 장애를 없애기 위해서 참회하기 위해서 그렇게 해야 하는 것입니다. ནཱ་ཛིའི་སྐབས་ལ་ཡ་우리가 ཁོང་ཨོ་སི་ཀྲི་ལི་ཡ་གི་དེ་ད་བཙོན་པ་མང་པོ་སྡེབ་གསོད་རྒྱག་སའི་གི་བཙོན་ར་ཅིག་ཡོད་ར། བཙོན་ར་དེ་ནས་ཐར་བའི་གི་མི་ཞིག་ཆགས་བསྡད་ཡོད་རེད། 다른 예를 든다면 외국의 འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡ། བྱས་ཙང་ཁོང་གི་བཙོན་ར་དེའི་ནང་ལོགས་ལ་ཁོ་རང་གི་ཕ་མ་དང་ཁོ་རང་གི་བཟའ་ཟླ་དང་ཁོ་རང་གི་དགའ་པོ་ཉེ་པོ་ཕལ་ཆེར་དེ་བཙོན་སོང་ཡིན་ན་ཁོ་རང་དེའི་ནང་ཐར་ཐུབ་བྱུང་རེད། 유명한 사람입니다. ཁོ་རང་གི་འདོད་ཚུལ་དེ་ལ་ཡང་དོན་སྙིང་གི་སྲོག་གཅོད་ཟེར། 오스트리아 그 독일의 དོན་སྙིང་ང་རང་ཚོ་ 때 나치즘이었습니다. དོན་དང་ལྡན་པ་བསམ་བློ་དོན་དང་ལྡན་པ་དོན་སྙིང་གི་སྲོག་གཅོད་ཟེར། དེ་འདྲ་ཅིག་གི་འདོད་ཚུལ་ཅིག་ཁོང་གིས་བཏོན་ཡོད་པ་རེད། ཁོང་དེ་སེམས་ཁམས་རིག་པ་མཁས་པ་ཞིག་རེད། ད་དེའི་གོ་དོན་དེ་ག་རེ་ཟེར་ན་ཁོ་རང་གིས་བྲིས་བཞག་པའི་གི་དེབ། དོན་སྙིང་ལྡན་པའི་གི་མི་ཚེ་སྐྱེལ་ཐབས་ཟེར་དེའི་ནང་ལོགས་ལ་ཡང་ཁོ་རང་གིས་འགྲེལ་བརྗོད་བྱས་ཡོད་རེད། 감옥에서 자기 ཁོང་གིས་ག་རེ་འགྲེལ་བརྗོད་བྱས་ཡོད་རེད། སྐབས་དེ་དུས་ཙ་ནས་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡང་ཨ་ནི་ཁོང་པའི་བཙོན་ར་དཔེ་ཞེ་དྲག་ཚ་པོ་ཞེ་པོ་ཅིག་ད་དེའི་ནང་ལོགས་ལ་ཡང་ཅིག་ཧ་ཅང་ཐབས་སྡུག་པའི་གི་གནས་སྟངས་མང་པོ་ཅིག་ལྟ་ཞིབ་བྱས་པ་བརྒྱུད་བྱས་ནས་ད་ཁོ་རང་གིས་དེ་ཚོར་ཞིབ་འཇུག་བྱས་ནས་ཁོ་རང་མཐའ་མ་མཐའ་མ་དེ་ག་རེ་བཤད་པ་རེད་ཟེར་ན། འགྲོ་བ་མིའི་རིགས་ཀྱི་རྩ་བའི་སྒུལ་ཤུགས་ཟེར་ན་འདྲ་འདུག་རེད་བ། 그래서 정신에 관한 어떠한 학자가 되었습니다. གནད་འགག་ཆེ་ཤོས་དེ་རྨང་གཞི་དེ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། དོན་སྙིང་འཚོལ་ཡ། མི་ཚེ་ལ་དོན་སྙིང་འཚོལ་ཡ་དེ་རེད་འདུག 그 당시에 2차 དེ་ག་རེ་རེད་ཟེར་ལབ་ཡིན་ན། སྐབས་དེ་དུས་བཙོན་རའི་ནང་ནས་མར་ཐར་ཐུབ་མཁན། ད་བཙོན་རའི་ནང་ནས་ཐར་མཁན་མང་པོ་ཞིག་ད་ཡོད་མ་རེད། ད་མང་ཆེ་ད་གྲོངས་སོང་རེད། ཡིན་ན་ཐར་ཐུབ་མཁན་ཁ་ཤས་བྱུང་བ་རེད། ཐར་ཐུབ་མཁན་དེ་ཚོ་ལུས་སྟོབས་ཆེན་པོ་ཡོད་པ་དེ་འདྲས་མ་ཡིན་པ། ལུས་སྟོབས་ཆེ་ཆུང་དེ་འདྲས་མ་ཡིན་པ། གཙོ་བོ་དེ་ཨ་ནི་ད་ག་ད་སེམས་ཀྱི་ནུས་པ་ཆེ་ཆུང་ཟེར་བ་རེད། སེམས་ཤུགས་ཆེ་ཆུང་དེ་འདྲས་ཅིག་ལ་རག་ལས་ཀྱི་འདུག་དེ་ཡང་ཁོ་རང་གི་དེབ་དེའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། གཅིག་སྡུད་ཀྱི་བཙོན་རའི་ནང་དེ་ད་དེ་སྡེབ་གསོད་རྒྱག་སའི་གི་བཙོན་ར་དེའི་ནང་ནས་ཐར་མཁན་གྱི་བཙོན་པ་དེ་ཚོ་ལ་ཡང་ཐུན་མོང་གི་ཁྱད་ཆོས་ཅིག་ཡོད་རེད། ཁོ་ཚོ་ཚང་མ་ལ་ཐུན་མོང་གི་ཁྱད་ཆོས་ཅིག་ཡོད་རེད། ཐུན་མོང་གི་ཁྱད་ཆོས་དེ་ག་རེ་རེད་ཟེར་ན། ཁོ་ཚོའི་གི་ནང་སེམས་ཀྱི་ཅིག་ནུས་སྟོབས་ཟེར་ན་འདྲ་དང་ཡང་ན་ཅིག་སེམས་ཤུགས་དེ་མ་ཆག་པ་བྱས་ཅིག་མུ་མཐུད་མུ་མཐུད་རྒྱུན་སྐྱོང་བྱེད་ཐུབ་པ། 타로 간 사람인데 그들은 전부 다 그 몸이 그 뭐 몸에 힘이 있고 그런 사람이 ད་ཁོ་ཚོའི་གི་སེམས་ཤུགས་མ་ཆག་པ་བྱས་ཅིག་མུ་མཐུད་ནས་ཅིག་རྒྱུན་སྐྱོང་བྱེད་ཐུབ་པའི་རྒྱུ་མཚན་དེ་ག་པར་ཐུག་འདུག་ཟེར་ན། ཁོ་རང་ཚོའི་གི་མི་ཚེའི་ནང་ལོགས་ལ་ཡང་ད་དུང་ཡིན་ན་ཡང་དམིགས་ཡུལ་གཅིག་དང་དོན་སྙིང་གཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོས་མུ་མཐུད་ནས་སེམས་ཤུགས་མ་ཆག་པ་བྱས་བྱས་ཨ་ནི་གསོན་པོ་གནས་ཐུབ་པ་བྱུང་བ་རེད། དེ་འདྲ་ཞིག་གསུངས་པ་རེད། བྱས་ཙང་ཁོ་རང་གི་བསམ་ཚུལ་དེ་བྱས་པ་ཡིན་ན། མི་གཅིག་གིས་སོ་སོའི་གི་མི་ཚེའི་ནང་ལོགས་ལ་ཡང་དོན་སྙིང་ཁྱད་པར་ཅན་ཡོད་པ། 라고 하는 그런 것들을 བཤད་པ་ཡིན་ན། ད་དེ་འདྲ་བའི་དོན་སྙིང་ཁྱད་པར་ཅན་དེ་ཡང་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། དོན་སྙིང་ཁྱད་པར་ཅན་ཟེར་ཡ་ད་ཡང་ན་ཆོས་ལ་དད་པ་ཡོད་པ། དེ་འདྲ་ལ་བརྟེན་བྱས་ནས་ཁོ་རང་དོན་སྙིང་ཁྱད་པར་ཅན་ཡོད་པ་དེ་ཤེས་ཀྱི་ཡོད་རེད། ཡང་མིན་ན་ཅིག་སོ་སོའི་སེམས་ལ་ཡང་གཏད་སོ་འདྲ་པོ་ཅིག་དེ་ལ་སོ་སོའི་གི་ད་ཕྱི་ལོགས་ལ་ཅིག་ནང་མི་འདྲ་པོ་ཡོད་པ། ཡང་ན་ཅིག་སོ་སོའི་སེམས་དགའ་ས་འདྲ་པོ་ཅིག་ཡོད་པ་ཡིན་ན། ད་དེ་ཅིག་ཐུག་དགོས་ཡོད་བསམ་བསམ་འདྲ་པོ་ཅིག་དེ་འདྲའི་ཅིག་གི་རེ་བ་དང་ཡིད་ཆེས་ཡོད་པ་བྱས་བྱས་དེའི་རྒྱུ་མཚན་བརྟེན་ད་ཁོ་སེམས་ཤུགས་མ་ཆག་པ་བྱས་ནས་ཡོང་ཡ་ཅིག་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་དོན་སྙིང་ཁྱད་པར་ཅན་ཡོད་པ་བཤད་པ་ཡིན་ན། ཨ་ནི་མི་དེ་གི་གནས་སྟངས་ག་འདྲ་ཅིག་གི་འོག་ལ་ཡང་འཚོ་དགོས་པ་ཡིན་ན་ཡང་ད་ཁོས་གི་ཅིག་དེ་གི་སྡུག་བསྔལ་དང་དཀའ་ངལ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་དེ་བཟོད་ཐུབ་པ་ཅིག་ཡོང་གི་རེད། ཕལ་ཆེར་སྡུག་བསྔལ་དང་དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ན་ཕལ་ཆེ་བ་དེ་བཟོད་ཐུབ་པ་ཅིག་ཡོང་གི་རེད། 또는 자기 자신의 어떠한 의지처 དོན་སྙིང་ཡོད་པའི་འཚོ་བ་དེ་ལ་བརྟེན་བྱས་ནས་ཨ་ནི་གསོན་པོ་ལ་ཡང་བསྡད་ཡག་གི་ཨ་ནི་ཅིག་ནུས་སྟོབས་གཞན་དང་མ་འདྲ་ཅིག་སོ་སོའི་གི་ད་ག་རེ་ཟེར་ད་ནམ་རྒྱུན་སྤྱིར་བཏང་མི་དེ་ཅིག་ཡིན་ན་ད་དེ་འདྲ་བའི་གསོན་པོ་གནས་ཐུབ་ཡག་དཀའ་ལས་ཁག་པོ་ཡིན་ན་ཡང་ད་ཁོ་རང་ལ་སེམས་ཤུགས་ཞེ་པོ་ཅིག་ཡོད་པ་ཡིན་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཟེར། གསོན་པོར་གནས་ཡག་གི་ཐབས་ཤེས་བྱས་རྗེས་དཀའ་ངལ་ག་འདྲ་ཞིག་བྱུང་བ་ཡིན་ན་དེ་བཟོད་བསྲན་བྱེད་ཐུབ་པ་འདྲ་པོ་ཅིག་ཡོང་གི་རེད། བྱས་ཙང་ཁོང་གི་སྙན་གྲགས་ཆེ་བའི་གི་ལེགས་བཤད་ཅིག་ག་རེ་ཟེར་ན། ཅི་ཡི་ཆེད་དུ་འཚོ་བ་ཡིན་པ་ཤེས་མཁན་གྱི་མི་དེ་གིས་ཅི་འདྲ་བྱས་ནས་འཚོ་དགོས་ཀྱང་སྡུག་བསྔལ་ཐམས་ཅད་ཁོས་བཟོད་ཐུབ་ཀྱི་རེད་ཟེར་དེ་ཁོང་གི་ལེགས་བཤད་ཅིག་ཆགས་ཡོད་རེད། ད་ནང་བཞིན་ཁོང་གི་ལེགས་བཤད་ཡང་སྐད་གྲགས་ཅན་གཞན་དག་ཅིག་ཡོད་པ་དེ་ག་རེ་ཟེར་ན། མི་གཅིག་གིས་པའི་ཡོད་ཚད་དེ་ཨ་ནི་མི་གཞན་དག་གིས་བཙན་འཕྲོག་བྱེད་ཆོག་གི་རེད། ཡིན་ན་ཡང་འཕྲོག་མི་ཐུབ་པ་གཅིག་ཡོད་རེད། དེ་ག་རེ་ཟེར་ན། འགྲོ་བ་མིའི་རིགས་ཀྱི་ཆེས་མཐའ་མའི་གི་རང་དབང་དེ་རེད། རང་དབང་དེ་ག་རེ་ཟེར་ན་གནས་སྟངས་ག་འདྲ་ཅིག་གི་འོག་ལ་ཡིན་ན་ཡང་སོ་སོའི་གི་ལྟ་ཚུལ་ག་རེ་ཡིན་པ་དང་སོ་སོའི་གི་ལམ་ཁ་ག་འདྲ་ཡིན་ཅིག་ག་རེ་ཟེར་བདམས་མ་བདམས་ཟེར་ཡ་དེ་སོ་སོའི་ལག་པ་ཡོད་རེད། དེ་མི་གཞན་དག་འཕྲོག་ཐུབ་མ་རེད། ད་དེ་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་ན། ང་ཚོ་པའི་གནས་སྟངས་ག་འདྲ་ཞིག་གི་ནང་ལ་ཡོད་པ་ཡིན་ན་འདྲ། ཁོར་ཡུག་དང་གནོན་ཤུགས། ད་ག་ནང་བཞིན་གྱི་ཅིག་མི་ག་འདྲ་ཅིག་དང་མཉམ་དུ་ཡོད་པ་ཡིན་ན་ཡང་། སོ་སོ་མི་དེ་གི་སེམས་ལ་ཡ་གཏད་སོའམ། ཡང་ན་མི་དེ་གི་སེམས་ལ་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ཁོ་ལ་ད་དུང་རང་དབང་ཡོད་རེད། དད་པ་དང་ཡིད་ཆེས་མེད་པ་ཡིན་ན། རང་དབང་ཡོད་མ་རེད། རང་དབང་བརླག་ཚར་རེད། སུ་གང་གིས་ཀྱང་ཁོ་ལ་དད་པ་དང་ཡིད་ཆེས་ཡོད་པ་ཡིན་ན་སུ་གང་གིས་ཀྱང་ཁོ་མ་རིག་ཐུབ་མ་རེད། སུ་གང་གིས་ཀྱང་ཁོ་གཏོར་བཅོམ་བྱེད་ཐུབ་མ་རེད། དཔེར་ན། སྡུག་བསྔལ་དང་དཀའ་ངལ་ཆེན་པོ། དཔེར་ན་གསོ་མི་ཐུབ་པའི་ན་ཚ་ཕོག་པ་འདྲ་བོ་དང་། ཡང་ན་རྦད་དེ་ཕམ་ཁ་ཤོར་བ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ཡང་། ད་དུང་ཁོའི་གི་སེམས་ཀྱི་ནང་ལོགས་ལ་ཡང་དེ་འདྲའི་གི་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ད་དུང་ཅིག་སོ་སོའི་སོ་སོ་དོན་དང་ལྡན་པ་ཅིག་ཡིན་པའི་གི་ཚོར་བ་ཅིག་ཡོང་གི་རེད། གལ་སྲིད་དེ་ལས་ལྡོག་པ་བྱས་ནས་མི་དེ་གི་སེམས་ཀྱི་ནང་ལོགས་ལ་ཡང་ཅིག་མི་ཚེ་གི་དོན་སྙིང་ངམ། ཅིག་རང་ཉིད་འཚོ་དགོས་པའི་གི་དགོས་པ་རྒྱུ་ཅིག་དགོས་དོན་དེ་བརླག་པ་ཡིན་ན། ཨ་ནི་སེམས་སྟོང་ལྷང་ལྷང་ཅིག་ག་རེ་ཟེར། མི་ཚེ་འདི་འདྲ་སྐྱེལ་ཡ་དེ་ཆོ་མེད་པ་འདྲ་བོ་ཅིག་ཡིད་སྐྱོ་ལྷང་ལྷང་། ཐ་ན་ཅིག་རང་སྲོག་རང་གིས་གཅོད་དགོས་བསམ་བསམ་འདྲ་གི་བློ་འཁོར་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཧྥ་རན་ཀལ་ཟེར་ཡག་གི་དེ་མཁས་པ་དེ་གིས་ཁོ་རང་གི་དུས་རབས་20་པའི་གི་དཀྱིལ་ཙམ་ནས་ལུང་བསྟན་བརྒྱབ་ཡོད་རེད། ལུང་བསྟན་ག་རེ་བརྒྱབ་ཡོད་རེད་ཟེར་ན། དེང་སང་གི་སྤྱི་ཚོགས་ནང་གི་མི་མང་པོ་ཅིག་སོ་སོའི་གི་མི་ཚེའི་གི་དོན་སྙིང་དེ་བརླག་འགྲོ་གི་ཡོད་རེད། བརླག་འགྲོ་གི་ཡོད་རེད། དེ་འདྲ་བྱས་ཏེ་ཁོ་རང་དེ་ནས་ལུང་བསྟན་རུ་བརྒྱབ་ཡོད་རེད། དེང་དུས་ཀྱི་ད་མི་མང་པོ་ཅིག་དེ་ད་དོན་སྙིང་བརླག་འགྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཕྱོགས་གཅིག་ནས་སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་མང་པོ་ཅིག་ཡོད་རེད་པ། སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་རིམ་པ་བཞིན་དུ་ཨ་ནི་དེ་ལ་ཡང་ཅིག་སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་ལ་མི་ཚོས་ཀྱིས་ག་རེ་ཟེར་དགའ་པོ་མི་བྱེད་པའམ་དེ་ག་ཚོད་ཅིག་གི་མཐོང་ཆེན་མི་བྱེད་པ་བྱས། སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་ག་ལེ་ག་ལེ་ཅིག་ཉམས་འགྲོ་ཡོད་རེད། དེའི་སྒང་ལ་ཡང་སོ་སོའི་གི་མི་ཚེའི་དོན་སྙིང་ལས་མི་ཚེ་ལ་ཡང་ཅིག་སྙིང་པོ་ལེན་ཡག་གི་དེ་འདྲའི་གི་དཔེ་ག་རེ་ཟེར་བསམ་བློ་གསར་པ་འདྲ་པོ་ཅིག་དང་འགན་ཁུར་གསར་པ་ཅིག་ལེན་མ་ཐུབ་པ་ཡིན་ན། ཨ་ནི་མི་ཚེ་ཅིག་སོ་སོའི་སེམས་དེ་སྟོང་ལྷང་ལྷང་འདྲ་པོ་ཅིག་དང་མི་ཚེ་ཅིག་ག་རེ་གསོན་པོ་བསྡད་པ་ཡིན་ན་ཆོ་མེད་པ་འདྲ་པོ་ཅིག་སོ་སོའི་གི་ཨ་ནི་མ་འོངས་པའི་མདུན་ལམ་དང་ཁ་ཕྱོགས་ག་རེ་ཡིན་པ་དེ་གང་ཡང་མཐོང་ཡ་མེད་དེ་ངས་དེ་འདྲ་ཅིག་གི་གནས་སུ་ལྷུང་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མི་ཚེ་གི་དོན་སྙིང་བརླག་ཡག་དེ་ཨ་ནི་མི་སྒེར་ཁ་ཤས་ཅིག་གི་སེམས་ཁམས་ཀྱི་གནས་སྟངས་ཤིག་མ་ཡིན་པ། དུས་རབས་གཅིག་གི་ད་མི་མང་པོ་ཅིག་གི་ད་ག་རེ་སེམས་ཀྱི་ན་ཚ་རུ་ཆགས་ཡོད་རེད། བྱས་ཙང་དེ་དེང་སང་འཛམ་གླིང་ཐོག་ལ་ཡོང་གི་ཡོད་རེད། དེ་ནས་དེའི་རྒྱུ་མཚན་དེ་དད་པ་དང་ཡིད་ཆེས། ད་ནི་མི་ཚེ་ལ་དོན་སྙིང་ལྡན་པ་ཅིག་ཡིད་ཆེས་བྱེད་ཡག་དེ་གལ་ཆེན་པོ་ཞིག་འདུག་བ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཁོ་དངོས་ཡོད་ང་ཚོའི་འཚོ་བའི་ནང་ལོགས་ལ་ཡང་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ཁོ་རང་ཅིག་ཁ་ཐུག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་དང་། ཨ་ནི་ནུས་པ་ཡོད་བསྡད་པ་ཅིག་ཆགས་ཡོད་རེད་མ་གཏོགས་དེ་ད་ག་སེ་ཡང་ཅིག་ཆོས་ལུགས་ཀྱི་ཅིག་དད་མོས་ཙམ་ཞིག་དང་ཡིད་ཆེས་ཙམ་ཞིག་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡང་ང་ཚོས་ཐུགས་བཞག་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་དེ་རིང་འདི་ག་ཚོད་མཚམས་བཞག་ཡིན། 요즘 그 요즘 많은 이 세간에 많은 이 지금 세계에 많은 그런 일이 옵니다. 그렇기 때문에 우리가 믿음을 가지고 신념을 가지는 것이 굉장히 중요합니다. 그래서 우리 직접적으로 믿음과 신념이 있다라면, 그러면 직접적으로 모든 것이 이익하고 어떠한 힘을 가질 수가 있습니다. 그것은 우선, 그것은 종교에서 말하는 믿음과 그 신념, 그 점만 갖고는 그는 아닌 것입니다. 오늘은 이것으로써 마치겠습니다.